ད་དེ་རིང་བྱང་ཆུབ་ཅན། ཁམས་གསུམ་བཞི་གི་ནང་ནས་གཉིས་པ་བྱང་ཆུབ་བཤད་པའི་སྐབས། ད་བྱང་ཆུབ་ཟེར་ན་སངས་རྒྱས་ཀྱི་ས་གི་ཡོན་ཏན། དེ་ནས་ཉོན་མོངས་པ་ཟད་པ་དང་མི་སྐྱེ་བའི་གི་ཡེ་ཤེས་གཉིས་ཚོགས་ཟེར་གྱི་དེ། གང་ལྟར་ས་བཅུ་རྒྱུན་མཐའ་གི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་ཉོན་མོངས་པ་སྤངས་ནས། དེ་ནས་རྣམ་གྲོལ་ལམ། རྣམ་གྲོལ་ལམ་འདྲ་པོ་ཞིག་རེད། ད་ཉོན་མོངས་པ་སྤངས་པའི་རྣམ་གྲོལ་ལམ། དེ་ལ་ཟད་པ་དང་མི་སྐྱེ་བའི་ཡེ་ཤེས་གཉིས། ད་དེ་ལ་བྱང་ཆུབ་ཟེར་གྱི་རེད། དེ་ནས་ད་དེ་འདྲ་བའི་བྱང་ཆུབ་དེ་ལ་གཏན་ལ་ཕབ་དུས། དེ་ནས་ག་ཚོད་སྡོམ་ཚིག་གི་སྒོ་ནས་ངོ་བོ་རྒྱུ་འབྲས་ལས་བདེན་པ་དབྱེ་བ། འཇུག་པ་ལ་སོགས་པ་རྣམ་པ་བརྒྱད་ཡོད་པ་ལས། ད་དེ་རིང་དེ་ནས་དེ་རེད། ལས་ཀྱི་དོན་ཟེར། ད་ཁ་སང་ངོ་བོ་གི་དོན། རྒྱུ་ཡི་དོན། འབྲས་བུ་གི་དོན། འོ་དེ་གསུངས་པ་དང་གོང་དུ་སོང་ནས་དེ་རིང་ལས་ཀྱི་དོན་བཤད་པའི་སྐབས། བཞི་པ་ལས་ཀྱི་དོན་བཤད་པའི་སྐབས་རེད། ད་ལས་ཀྱི་དོན་དེ་ལ་ཡང་མདོ་དོན་རྒྱས་བཤད་གཉིས་རེད། དེ་ཡིན་དུས་དང་པོ་མདོ་བསྟན་པ་ནི། ད་ལས་ཀྱི་དོན་ཟེར་ན། བྱང་ཆུབ་དེ་ལ་ཕྲིན་ལས་ག་རེ་ཡོད་རེད། རང་དོན་གྱི་ལས་ག་རེ་བྱེད་ཀྱི་ཡོད་རེད། གཞན་དོན་གྱི་ལས་ག་རེ་བྱེད་ཀྱི་ཡོད་རེད་ཟེར། འོ་དེ་བཤད་ཀྱི་ཡོད་རེད། ལས་ཟེར་གྱི་དེ་བྱེད་ལས། བྱེད་ལས་ཀྱི་ཆ་ནས། ད་དང་པོ་མདོ་བསྟན་པ་དེ་ལ། དེ་ནས། ཟག་པ་མེད་ཕྱིར་འཇིག་མེད་ཆོས་ཅན་ཏེ། རྟེན་གཞི་རྟག་པ་འཕོ་མེད་གནས་ཉིད་དོ་ཞེས་བྱ་བ། གནས་ཉིད་དོ། དེ་བཞིན་གཤེགས་པ་མཁའ་བཞིན་དག་པ་ཡིན། དེ་ནས་དབང་པོ་དྲུག་ལྡན་ཡོངས་སུ་མྱོང་བའི་རྒྱུ། འབྱུང་མིན་གཟུགས་ལྡན་ལྟ་དང་གཏམ་བཟང་ནི། གཙང་མ་བརྙེས་དང་བདེ་གཤེགས་ཚུལ་ཁྲིམས་ཀྱི། དྲི་གཙང་སྣང་དང་འཕགས་ཆེན་དམ་ཆོས་རོ། ལ་སོགས་པ་ད་དེ་མ་བཤད་ཀྱི་འདུག་དང་པོ། དེ་ལ་རང་དོན་གྱི་ལས་དེ་ལ། དེ་ནས་ཟག་པ་མེད་པ་དང་། ཁྱབ་པ་དང་། འཇིག་པ་མེད་པའི་གི་ཆོས་ཅན་རྐང་པ་དང་པོ་དེ་ལ་གསུམ་འདུག་བ། ཟག་པ་མེད་པ་ཟེར་ན། དང་པོ། སངས་རྒྱས་ཀྱི་ས་ལ་རྣམ་གྲོལ་གྱི་སྐུ་དེ་ག་རེ་རེད་ཟེར་ན། ཟག་པ་མེད་པ་དེ་ཉོན་མོངས་པ་དང་ཤེས་བྱའི་གི་སྒྲིབ་པ། སྒྲིབ་པ་ཐམས་ཅད་ཀྱི་མེད་པ། ཟག་པ་ཟེར་ན་སྤྱིར་བཏང་ཉོན་མོངས་པ་ལ་ཟེར་གྱི་ཡོད་རེད། ཉོན་མོངས་པ་བག་ཆགས་དང་བཅས་པ་མེད་པ། འདི་གང་ལྟར་སངས་རྒྱས་ཀྱི་ས་གི་དེ་ནི་སྤང་བ་ཕུན་སུམ་ཚོགས་པ། དེ་ནས་ཁྱབ་པ་ཟེར་འདུག་བ། ཟག་པ་མེད་པ་ཟེར། ཁྱབ་པ་ཟེར་གྱི་གང་བཤད་ཀྱི་ཡོད་རེད་ཟེར་ན། རྟོགས་པ་ཕུན་སུམ་ཚོགས་པ། མཁྱེན་པ། མཁྱེན་པ་དེ་གང་ཁྱབ་ཀྱི་ཡོད་རེད་ཟེར་ན། ཇི་ལྟ་བའི་གི་ཆོས་དང་ཇི་སྙེད་པའི་གི་ཆོས་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད། མ་ཁྱབ་པ་ཞིག་གཏན་ནས་མེད་པ། མཁྱེན་པ་གི་མཁྱེན་པའི་གི་ཆོས། མཁྱེན་པ་སྐད་ཅིག་གཅིག་གིས་ནི་ཤེས་བྱ་དཀྱིལ་འཁོར་ཀུན་ཁྱབ་ཅིང་། ཤེས་བྱ་དཀྱིལ་འཁོར་ཐམས་ཅད་མཁྱེན་པའི་སྐད་ཅིག་གཅིག་གིས་ཐམས་ཅད་ལ་ཁྱབ་པ་ནི་མཁྱེན་པ་ཡིན་དུས་ཁྱབ་པ་ཟེར་གྱི་ཡོད་རེད། དེ་སྐུ་གཉིས་དེ། སྐུ་གཉིས་སོ་སོ་ཞེས་རྣམ་གྲོལ་གྱི་སྐུ་དང་ཡེ་ཤེས་ཀྱི་སྐུ་ཟེར་གྱི་དེ། དེ་ནས་ད་དེ་གཉིས་ཀ་ག་རེ་རེད་ཟེར་ན། འཇིག་པ་མེད་པའི་ཆོས་ཅན་རེད། འཇིག་པ་མེད་པའོ། དེ་ནས་འཇིག་ནས་ཅིག་མེད་པ་རེད་འགྲོ་ཅིག་འདྲ་བ་དེ་འདྲའི་མེད་པ། འཇིག་པ་མེད་པའི་ཆོས་ཅན་དེ་ཞེས། དེ་ནས་འཇིག་པ་མེད་པ་ཟེར་ན་ག་རེ་རེད་ཟེར་ན། འཇིག་པ་མེད་པ་ཟེར་ན་བརྟན་པ་དང་ཞི་བ་དང་རྟག་པ་དང་འཕོ་བ་མེད་པའི་རང་བཞིན་ཅན་རེད། འཇིག་པ་མེད་པ་ཟེར་གྱི་དེ་དོན་དག་བསྡུས་བསྡུས་རེད། དེ་ལས་ཕར་དབྱེ་ན་འཇིག་པ་མེད་པ་ཟེར་གྱི་དེ་ཁོ་བརྟན་པོ་ཡིན་པ་ཅིག་ཞི་བ་ཡིན་པ་ཅིག་རྟག་པ་ཡིན་པ་ཅིག་འཕོ་བ་མེད་པ་ཅིག་དོན་ཚན་རྣམ་པ་བཞི་ཡི་སྒོ་ནས་འཇིག་པ་མེད་པ་ཡིན། དེ་མདོ་བསྟན་རེད། ད་འདི་ཚོ་བརྟན་པོ་ཡིན་སྟངས་ཞི་བ་ཡིན་སྟངས་རྟག་པ་འཕོ་བ་མེད་པ་དེ་ཚོ་རྒྱས་བཤད་སྐབས་སུ་མར་རིམ་པ་བཞིན་དུ་བཤད་དགོས་རེད། དེ་གང་ལྟར་འདི་གི་རང་དོན་གྱི་ལས། མདོ་དོན་བྱས། དེ་ནས་གནས་ཡིན་ནོ་ཟེར་གྱི་འདི་གི་གཞན་དོན་འདི་ནི་མ་གཞན་དོན་བྱས། གནས་ཡིན་ནོ་ཟེར་དུས་གདུལ་བྱ་གཞན་དག་གི་ཕྲིན་ལས་འབྱུང་ས་གི་གནས་འདྲ་བོ་དེ་ཡང་སངས་རྒྱས་ཀྱི་རྣམ་གྲོལ་གྱི་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་པོ་དེ་རེད་ཟེར་གྱི་རེད། གནས་ཡིན་ནོ་ཟེར། ད་འབྱུང་ས་གི་གནས་ཡིན་ན་གནས་ཡིན་སྟངས་ག་འདྲ་རེད། ཕྲིན་ལས་ག་འདྲ་འབྱུང་གི་ཡོད་རེད་ཟེར་ན། ད་འདི་ཡང་དཔེ་ཞིག་སྒོ་ནས་བཤད་གི། གཞན་དག་གཞན་དོན་བྱེད་སྟངས་དེ་ལ། དེ་བཞིན་གཤེགས་པ་མཁའ་བཞིན་དག་པ་ཡིན་ཟེར་དུས། ནམ་མཁའ་ཟེར་གྱི་དེ། དེ་ནས་ཤིན་ཏུ་དག་པ་དེ། ནམ་མཁའ་ཟེར་གྱི་དེ་ལ་ཐོགས་རེག་གང་ཡང་བྱེད་རྒྱུ་མེད་པ། ནམ་མཁའ་འདུས་མ་བྱས་ཡིན་དུས་སྤྱིར་བཏང་སྐྱེ་བྱ་སྐྱེ་གཞི་ཟེར་གྱི་ཡོད་མ་རེད། ནམ་མཁའ་གི་རྒྱུ་བྱས་ནས་དངོས་པོ་སྐྱེ་གི་རེད་ཟེར་གྱི་འདྲ་བོ་དང་། གཞན་དག་གཅིག་གིས་ནམ་མཁའ་ཁོ་རང་སྐྱེས་ནས་ནམ་མཁའ་འགྲིབ་རེད་ཟེར་གྱི་འདྲ་བོ་དེ་འདྲ་ཡོད་མ་རེད། སྐྱེ་བྱ་སྐྱེ་གཞི་ཟེར་གྱི་ཡོད་མ་རེད། འདུས་མ་བྱས་གི། ཡིན་ན་ཡང་ནམ་མཁའ་དེ་གི་དེ་ནས་གོགས་བྱེད་པའི་གི་རྒྱུ་རྐྱེན་བྱེད་ཀྱི་ཡོད་རེད། གོགས་བྱེད་ཟེར་ན་དཔེར་ན་ད་ང་ཚོའི་མིག་གིས་ལྟ་ཡ། མིག་གིས་ལྟ་ཡ་གི་གཟུགས། རྣ་ཡི་གི་ཐོས་ཡ་གི་སྒྲ་དེ་སོགས་དེ་ཐོས་པ་དེ་ག་རེ་ཟེར་ན་ནམ་མཁའ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་དེ་ལྟ་ཡ་དང་ཐོས་ཡ་དེ་སོགས་གོགས་བྱས་ནས་གང་ལྟར་ལྟ་རྒྱུ་ཡོང་གི་རེད་མ་གཏོགས། ནམ་མཁའ་སྟོང་པ་མེད་ན། སྟོང་པ་རྩ་ནས་མེད་པ་ཡིན་ན་དེ་ནས་མཐོང་ཐུབ་ཀྱི་མ་རེད། གང་ལྟར་གཟུགས་ལྟ་ཡ་ཡོད་མ་རེད། ཚང་མ་གང་དུ་ཡོད་ན་སུ་ཕྱི་རོལ་གྱི་གཟུགས་དེ་ཚོ་མཐོང་གི་མ་རེད། དེ་བྱེད་དུས་གང་ལྟར་ནམ་མཁའ་གི་དབང་པོ་དྲུག་གིས། དེ་ནས་མིག་གིས་གཟུགས་མཐོང་བ་དང་རྣ་བས་སྒྲ་ཐོས་པ་ལ་སོགས་པའི་གོགས་བྱེད་པའི་གི་རྒྱུ་བྱེད་ཀྱི་ཡོད་རེད་ཟེར་དེ་རེད། དཔེར་ན་ད་ཕར་རང་རང་འདྲ་བའི་བཤད་པ་ཡིན་ན། ནམ་མཁའ་སྟོང་པ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་དེ་ནས་ཅིག་ཁང་པ་རྒྱག་ཡ་དང་ལམ་ཁ་བཟོ་ཡ་དང་། ཤིང་སྡོང་ལ་སོགས་པ་འདི་ཚོ་ཁོ་སྐྱེས་ནས་ལས་ཀ་བྱེད་ཡ་ཡོད་རེད་བ། དེའི་ནམ་མཁའ་གི་གོགས་བྱེད་པ་ཟེར། གོགས་ཀྱི་གོ་སྐབས་སྤྲད་པ། སྟོང་པ་མེད་ན་དེ་ནི་ས་ཆ་དེ་སྟོང་པ་རྩ་ནས་མེད་ན་ཁང་པ་རྒྱག་ས་ཡོད་མ་རེད་བ། དེ་ནི་ལམ་ཁ་བཟོ་ས་ཡོད་མ་རེད་བ། དེ་འདྲ་བྱེད་དུས་གང་ལྟར་ནམ་མཁའ་གི་གོགས་བྱེད་པའི་སྒོ་ནས་རྒྱུ་བྱེད་ཀྱི་ཡོད་རེད། སྐྱེ་བྱ་སྐྱེ་བྱེད་ཀྱི་མ་རེད་དེ། གོགས་བྱེད་པའི་སྒོ་ནས་རྐྱེན་འདྲ་བོ་བྱེད་ཀྱི་རྒྱུ་བྱེད་ཀྱི་ཡོད་རེད་ཟེར་གི་རེད། ནམ་མཁའ་གི་དག་པ་བཞིན་དུ། ད་དེ་བཞིན་གཤེགས་པ་གིས་དེ་བཞིན་དུ། དབང་པོ་དྲུག་ལྡན་ཉམས་སུ་མྱོང་བའི་རྒྱུ། བྱང་ཆུབ་སེམས་དཔའ་རྣམས་ཀྱི་དབང་པོ་དྲུག་མིག་གི་དབང་པོ་གིས་གཟུགས་བལྟས་ནས་ཉམས་སུ་མྱོང་བ། རྣ་བའི་དབང་པོ་གིས་སྒྲ་ཐོས་ནས་ཉམས་སུ་མྱོང་བ། ལ་སོགས་པའི་དབང་པོ་དྲུག་གིས་ཡུལ་གཟུགས་སོགས་དྲུག་ལ་ཉམས་སུ་མྱོང་བའི་གི་རྒྱུ་བྱེད་ཀྱི་ཡོད་རེད་ཟེར། ཉམས་སུ་མྱོང་བའི་གི་རྒྱུ་གང་ལྟར་ཆོས་སྐུ་དེ་གི། ད་རྒྱུ་ག་འདྲ་བྱེད་ཀྱི་ཡོད་ཟེར་ན་འབྱུང་གནས་ཟེར་འདུག་བ། འབྱུང་གནས་ཟེར་གྱི་དེ་ལ། ལོ་ཙཱ་བ་རྣམས་ཀྱིས་འབྱུང་གནས་ཟེར་ནས་ཚུར་ཞུས་པ་རེད་མ་གཏོགས། སྦུབས་རྩི་སྦུབས་རྩི་ཡིན་ན་ཅི་ཡོད་ཟེར། སྦུབས་རྩི་ཟེར་གྱི་དེ། འབྱུང་གནས་དང་དབང་འབྱོར་བ་ཟེར། དབང་འབྱོར་བ་གཉིས་ཀ་ལ་ཞུ་ཆོག་གི་ཡོད་རེད་གསུངས་རེད། དེ་འདི་སྐབས་སུ་དབང་འབྱོར་བ་ལ་ཚུར་ཞུས་པ་ཡིན་ན་ཏོག་ཙམ་གོ་བདེ་བ་ཡོང་གི་ཡོད་རེད། དབང་འབྱོར་བ། དབང་འབྱོར་བ་ཟེར་ན་ག་རེ་རེད་ཟེར་ན། འདི་ཟེར་གི་ཡོད་རེད། དབང་འབྱོར་བའི་གི་དེ་ནས་གཟུགས། དབང་འབྱོར་བའི་གི་སྒྲ། དེ་ཚོ་དཔེར་ན་མངོན་པ་གཟིགས་མྱོང་མཁན་ཚོ་ཡིན་ན་མཁྱེན་གི་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་མི་ཅིག་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་གྱི་དེ་ཟད་པ་དང་ཟིལ་གནོན་ཟེར་གྱི་དེ་ཚོ་དཔེར་ན་ཏིང་ངེ་འཛིན་གྱི་རྐྱེན་བྱས་ནས་ཨ་ནི་ཕྱི་རོལ་གྱི་གཟུགས་འདྲ་མི་འདྲ་སྤྲུལ་རྒྱུ་ཡོད་པ། དཀར་པོ་དང་དམར་པོ་སེར་པོ་ལ་སོགས་པ་སྤྲུལ་རྒྱུ་ཡོད་པ། ཟད་པ་གི་ས་ཆུ་ལ་སོགས་པ་སྤྲུལ་རྒྱུ་ཡོད་པ། དེ་འདྲའི་གི་གཟུགས་ཀྱི་གཟུགས་རང་མ་རེད་དེ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ཆོས་ཀྱི་སྐྱེ་མཆེད་ཀྱི་ངོ་བོར་གྱུར་པའི་གི་སྒྲ། ཆོས་ཀྱི་སྐྱེ་མཆེད་ངོ་བོར་གྱུར་པའི་གི་དྲི། དེ་ག་རེ་རེད་ཟེར་ན་ང་ཚོ་ནམ་རྒྱུན་གྱི་ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་དེ་ཚོ་མ་ཡིན་པ། ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་ཕྱི་རོལ་གྱི་གཟུགས་ཡིད་དུ་འོང་བ་ལྟ་འདོད་ན་གཟུགས་ཡིད་དུ་འོང་བ་སྤྲུལ་རྒྱུ་དེ་ཡོད་པ། སྒྲ་སྙན་པོ་ཡོད་ན་ཏིང་ངེ་འཛིན་གྱི་དགོངས་པའི་སྟོབས་ཀྱི་སྒོ་ནས་སྒྲ་སྙན་པོ་དེ་འདྲས་ཀྱི་སྤྲུལ་ནས་ཕ་གི་སྟོན་རྒྱུ་ཡོད་པ། ང་རང་གིས་ལྟ་རྒྱུ་ཡོད་པ་མ་ཚད་གཞན་དག་ལ་ཡང་སྟོན་རྒྱུ་ཡོད་པ། དེ་འདྲས་ཅིག་ལ་ཟེར་གྱི་རེད། དབང་འབྱོར་བ་ཟེར་ན་གཟུགས་ཀྱི་དབང་འབྱོར་བ། སྒྲ་ཡི་དབང་འབྱོར་བ་ཟེར་གྱི་དེ། ད་དེ་ཚོ་ག་རེ་རེད་ཟེར་ན་དེ་ཚོ་གང་ལྟར་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཏིང་ངེ་འཛིན་གྱི་དབང་འབྱོར་བའི་སྒོ་ནས་མིག་གིས་གཟུགས་མཛེས་པོ་ལ་ལྟ་བ། གཟུགས་མཛེས་མོ་སྤྲུལ་ནས་ལྟ་བ། སྒྲ་སྙན་པོ་དམ་པའི་གི་ཆོས་ཉན་པ། ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་སྤྲུལ་ནས། ཨ་ནི་དྲི་ཞིམ་པོ་སྤོས་ཀྱི་དྲི་མ་ལ་སོགས་པ་ཏིང་ངེ་འཛིན་གྱིས་སྤྲུལ་ནས་ཀྱི་སྣང་བ། རྫས་ཀྱི་དངོས་གནས་ཀྱི་སྤོས་མེད་ན་ཡང་། དེ་ག་ནང་བཞིན་གྱི་ལུས་ཀྱི་རེག་བྱ་འཇམ་པོ་གི་རེག་པ། འོ་དེ་ཚོ་ཚང་མ་དེ་གང་ལྟར་ཆོས་སྐུ་གི་བདག་རྐྱེན་ལ་བརྟེན་ནས། ཆོས་སྐུ་གི་བདག་རྐྱེན་བྱེད་པ་ལ་བརྟེན་ནས། དེ་ནས་འབྱུང་གི་ཡོད་རེད། གཞན་དོན་གྱི་ཕྲིན་ལས། ཕྲིན་ལས་དེ་དེ་ཚོ་གི་ད་དབང་འབྱོར་བའི་ཚུལ་གྱི་སྒོ་ནས་བྱང་ཆུབ་སེམས་དཔའི་གི་གཟུགས་སྒྲ་དྲི་རོ་ལྔ་པོ་ལ་ལོངས་སྤྱོད་རྒྱུ་བྱུང་བ་དེ་གང་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར་ན་ཆོས་སྐུ་ལ་བརྟེན་ནས། ཆོས་ཀྱི་སྐུ་གི་བདག་རྐྱེན་བྱེད་པ་ལ་བརྟེན་ནས་འབྱུང་གི་ཡོད་རེད། དེ་བྱེད་དུས་ཆོས་སྐུ་གི་གཞན་དོན་བྱེད་ཚུལ་དེ་དེ་ཚོ་རེད། དེ་ཚོ་བཤད་གི་ཡོད་རེད། འབྱུང་གནས་ཟེར་འདུག་ཨ། འབྱུང་གནས་ཟེར་གྱི་དེ་དབང་འབྱོར་བ་ཟེར་གྱི་དེ་ཞུས་ན་སྟབས་བདེ་རེད་ཟེར་ནས་ཀུན་མཁྱེན་རོང་སྟོན་ཆེན་མོས་འགྲེལ་པ་ནས་གསུངས་པ་ལྟར་པས་དེ་གོ་བདེ་པོ་ཐུགས་དག་པ་ཅིག་རེད། དབང་འབྱོར་བ་ཟེར་ན། གཟུགས་དབང་འབྱོར་བ། དབང་འབྱོར་བའི་གི་གཟུགས་ཟེར་ན། ནམ་རྒྱུན་ང་ཚོས་འདི་གཟུགས་མ་ཡིན་པ་ཏིང་ངེ་འཛིན་གྱིས་སྤྲུལ་པའི་གི་གཟུགས། ཏིང་ངེ་འཛིན་ལས་སྤྲུལ་པའི་གི་གཟུགས། འོ་དེ་རེད། ད་འདི་དབང་འབྱོར་བའི་གི་གཟུགས་དེ་དོན་ལ་ལྟ་བ་དང་ཟེར་འདུག་དབང་འབྱོར་བའི་གི་གཟུགས། གཟུགས་མཛེས་མོ་ཡིད་དུ་འོང་བ། ཡང་ན་གཅིག་དབང་འབྱོར་བའི་གི་གཟུགས་མེ་ཏོག་མང་པོ་ཡོད་ས། དགའ་སྤྲིན་ཤིང་ཡོད་ས་དེ་འདྲའི་སྐྱིད་པོ་དེ་ནི་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་ནས་དེ་ལས་ལྟད་མོ་ལྟ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རང་དབང་ཐོབ་མཁན། བསམ་གཏན་གྱི་དངོས་གཞི་ཐོབ་མཁན་དེ་འདྲ་ཡིན་ན་དེ་འདྲ་ལྟ་ཆོག་གི་རེད། བསམ་གཏན་དངོས་གཞི་ཐོབ་ལྟ་བ་དང་། གཏམ་བཟང་ནི་གཙང་མ་སྙན་དང་ཟེར་འདུག་དབང་འབྱོར་བའི་ཚུལ་གྱི་སྒོ་ནས་སྒྲ་གཏམ་བཟང་པོ། ཨ་ནི་ཐེག་པ་ཆེན་པོའི་གི་ཆོས་ཡིད་དུ་འོང་བ་དེ་འདྲ་ལ་ཉན་པ་དང་། དཔེར་ན་སངས་རྒྱས་ཀྱི་གསུང་གསུང་དབྱངས་ཡན་ལག་60་ཟེར་ཡོད་ར། སྙན་པོ་ག་སྲིད་ཉན་ན་ཡང་ཨ་ནི་ཉན་སྙིང་བྲོ་བ་དེ་འདྲ་བོ་གི་ཨ་ནི་དབང་འབྱོར་བའི་གི་སྒྲ་སྤྲུལ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་གི་ཡོད་རེད། གཏམ་བཟང་ནི་གཙང་མ་སྙན་དང་ཞེས། བདེ་གཤེགས་ཚུལ་ཁྲིམས་ཀྱི་དྲི་གཙང་སྣོམ་པ་དང་ཟེར་ནས། ད་དབང་འབྱོར་བའི་གི་དྲི། དྲི་གཙང་མ། ད་ཚུལ་ཁྲིམས་ཀྱི་དྲི་མ་ཟེར་ཡོད་རེད་བ། ཚུལ་ཁྲིམས་ཀྱི་དྲི་ཟེར་ན། ཚུལ་ཁྲིམས་གཙང་མ་སྲུང་མཁན་དེ་འདྲའི་གི་དེ་ནི་དྲི་མ་དེ་ཤིན་ཏུ་ཡིད་དུ་འོང་བ། སྤོས་ཀྱི་དྲི་མ་ལས་ཡག་པ་དེ་འདྲའི་མྱོང་བ་ཡོད་རེད། དེ་ཡིན་དུས་བདེ་བར་གཤེགས་པའི་སངས་རྒྱས་ཀྱི་དྲི་གཙང་མ། དྲི་མ་གཙང་མ་དེ་ཨ་ནི་དབང་འབྱོར་བའི་ཚུལ་གྱི་སྒོ་ནས་སྤྲུལ་ནས་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྣོམ་གྱི་ཡོད་རེད། སྣ་ཡིས་ཀྱིས་སྣོམ་གྱི་ཡོད་རེད། ཚུལ་ཁྲིམས་ཀྱི་དྲི་གཙང་སྣོམ་པ་དང་། འཕགས་ཆེན་གྱི་དམ་ཆོས་རོ་མྱོང་བ་ཟེར་ཏེ། དབང་འབྱོར་བའི་ཚུལ་གྱི་སྒོ་ནས་རོ་ཟེར་གྱི་དེ། འཕགས་པའི་གང་ཟག་རྣམས་ཀྱིས་དམ་པའི་ཆོས་ཀྱི་བདུད་རྩི་གི་རོ་མྱོང་བ། དམ་པའི་ཆོས་ཀྱི་བདུད་རྩི་གི་ཐོས་བསམ་སྒོམ་སོགས་ཀྱི་སྒོ་ནས་རོ་མྱོང་བ། ཡང་ན་ཏིང་ངེ་འཛིན་གྱི་ཟས་ཟེར་གྱི་ཡོད་རེད། ཏིང་ངེ་འཛིན་གྱི་ཟས་ཟེར་གྱི་དུས་སུ། ཏིང་ངེ་འཛིན་གྱི་དབང་འབྱོར་བའི་ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་ཟས་དེ་ཟ་ན་ཨ་ནི་ཕྱི་ལོགས་ཀྱི་ཁ་ཟས་ཟ་མི་དགོས་པ། དེ་འདྲའི་གི་རོ་མྱོང་བ། རོ། འཕགས་ཆེན་དམ་ཆོས་རོ་མྱང་བ་དང་། དེ་ནས་ཏིང་ངེ་འཛིན་གྱི་རེག་བདེ་ཉམས་སུ་མྱོང་བ་ཟེར་འདུག་ད་དབང་འབྱོར་བའི་གི་ཚུལ་གྱི་སྒོ་ནས་རེག་བྱ། རེག་བྱ་ཤིན་ཏུ་ལུས་ལ་རེག་བྱ་གི་གོས་འཇམ་པོ་ཡང་མོ་དྲོ་པོ། དེ་འདྲའི་གི་ད་ཅིག་འཇིག་རྟེན་གྱི་གོས་ག་འདྲ་ཅིག་ཡིན་ན་གོང་ཆེན་པོ་ག་ཚད་ཡིན་ན་ཡང་དེ་འདྲའི་གི་ཁོ་ཚད་བཟུང་དུ་མེད་པ། དེ་ལས་འགྲན་དུ་མེད་པའི་གི་གོས་འཇམ་པོ་རེག་བྱ་འཇམ་པོ་དེ་འདྲའི་དབང་འབྱོར་བའི་ཚུལ་གྱི་སྒོ་ནས་རེག་བྱ་གི་སྤྲུལ་ནས་རེག་བྱ་དེ་ཉམས་སུ་མྱོང་བ་ཟེར་གྱི་རེད་ཟེར་གི། མྱང་དང་། ཏིང་འཛིན་རེག་བདེ་ཉམས་མྱོང་དང་། རང་ཉམས་མྱོང་དང་། ད་འདི་ཚོ་གང་ལྟར་ག་རེ་རེད་ཟེར་ན། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ཆོས་ཀྱི་སྐྱེ་མཆེད་ཀྱི་སྒྲ། ཆོས་ཀྱི་སྐྱེ་མཆེད་ཀྱི་ངོ་བོར་གྱུར་པའི་གི་གཟུགས་རེད། ད་ཆོས་ཀྱི་སྐྱེ་མཆེད་ཀྱི་ཟེར་ན་ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་ཨ་ནི་ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་སྤྲུལ་ནས་ཉམས་སུ་ཨ་ནི་སོ་སོ་གི་ལོངས་སྤྱོད་པ། ལོངས་སྤྱོད་པ་ཆོག་པ་བྱང་ཆུབ་སེམས་དཔའ། ད་དེ་ཚོ་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ཆོས་སྐུར་བདག་རྐྱེན་བྱེད་པ་ལ་བརྟེན་ནས་འབྱུང་གི་ཡོད་པ། འོ་དེ་བཤད་གི། དཔེར་ན་ད་ལྟ་ནམ་མཁའ་དེ་བཤད་སོང་། དཔེར་ན་ནམ་མཁའ་དེ་གི་ནམ་མཁའ་སྟོང་པ་དེ་གི་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ང་ཚོ་འཇིག་རྟེན་གྱི་ཐ་མལ་གྱི་མིག་གཟུགས་ལྟ་རྒྱུ་ཡོད་པ། སྒྲ་ཉན་རྒྱུ་ཡོད་པ། དྲི་སྣོམ་རྒྱུ་ཡོད་པ། ཨ་ནི་ཅིག་ཁ་ལག་ཟ་ནས་རོ་མྱོང་རྒྱུ་ཡོད་པ། རེག་བྱ་གི་ལུས་ལ་འཛིན་རྒྱུ་ཡོད་པ་དེ་ཚོ་ནམ་མཁའ་སྟོང་པ་གོ་འབྱེད་པ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ཨ་ནི་དབང་པོ་དྲུག་གི་ཡུལ་ལ་ཉམས་སུ་མྱོང་གི་ཡོད་རེད། ཐ་མལ་པ་དེང་སང་དཔེར་ན་ང་ཚོས་སོ་སོ་སྐྱེ་བོ་ན། འོ་དེ་ནམ་མཁའ་སྟོང་པ་གི་ཨ་ནི་གོ་འབྱེད་ནས་ནམ་མཁའ་སྟོང་པ་གི་རྐྱེན་བྱས་ནས། ནམ་མཁའ་སྟོང་པ་དེ་མེད་ན་ང་ཚོ་རིག་རྒྱུ་ཡོད་མ་རེད། དཔེར་ན་ད་འདི་གཉིས་བར་ལ་ཁོ་སྟོང་པ་མེད་དུས་གྱང་གི་བར་དུ་ཆོད་ཚར་བ་ཡོད་དུས་ཕར་ཕྱོགས་གང་ཡོད་པ་དེ་མིག་གིས་གཟུགས་མཐོང་གི་མི་འདུག་བ། མིག་གིས་ཕར་ཕྱོགས་གང་ཡོད་པ་དེ་གཟུགས་དེ་མཐོང་གི་ཡོད་མ་རེད། དེ་མི་མཐོང་དེ་ག་རེ་རེད་ཟེར་ན་ཁོ་ནམ་མཁའ་སྟོང་པ་མེད་པ་བར་དུ་ཆོད་ཚར་བ། སྟོང་པ་མེད་པ་བར་དུ་ཆོད་ཚར་བ། ད་འདིའི་ཁང་པ་འདིའི་ནང་དུ་ནམ་མཁའ་སྟོང་པ་ཡོད་དུས་ཁང་པ་འདིའི་ནང་དུ་གང་ཡོད་པ་དེ་མིག་གིས་མཐོང་གི་ཡོད་རེད་བ། འོ་དེ་ག་ནང་བཞིན་གྱི་དེ་ནམ་མཁའ་གི་ག་རེ་རེད་ཟེར་ན་གོ་འབྱེད་པའི་ཚུལ་གྱི་སྒོ་ནས་རྐྱེན་བྱེད་ཀྱི་ཡོད་རེད། ད་དེ་ད་ལྟ་ཆོས་སྐུ་གི་བདག་རྐྱེན་བྱེད་པ་ལ་བརྟེན་ནས་འཕགས་པའི་གང་ཟག་རྣམས་ཀྱིས་དབང་འབྱོར་བའི་ཚུལ་གྱི་སྒོ་ནས་གཟུགས་སྒྲ་དྲི་རོ་ལ་ལོངས་སྤྱོད་པ་དེ་ཨ་ནི་ཆོས་སྐུ་གི་བདག་རྐྱེན་བྱེད་ཀྱི་ཡོད་རེད། ཆོས་ཀྱི་སྐུ། ཆོས་སྐུ་གི་བདག་རྐྱེན་བྱས་ནས་གཞན་དོན། ཕྲིན་ལས་གཞན་དོན་གྱི་ལས་བྱེད་ཚུལ་དེ་ཚོ་རེད། ད་ཆོས་སྐུ་གི་གཞན་དོན་བྱེད་ཚུལ་དེ་ཚོ་བཤད་ཀྱི་ཡོད་རེད། ད་དེ་ཚོ་ག་ཟེར་གི་རེད། ད་ལྟ་དཔེ་དང་དོན་གཉིས་ཀ་གི་གཟུགས་སྒྲ་དྲི་རོ་དེ་ཚོ་ཉམས་སུ་མྱོང་བ། མིག་གིས་གཟུགས་མཐོང་བ། རྣ་བས་སྒྲ་ཐོས་པ་བཤད་ཀྱི་ཡོད། དེ་ཚོ་དོན་ངོས་ནས་ཡོད་པ་ཅིག་རེད་པས། རང་ངོས་ནས་ཀྱི་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་འདྲ་བོ་དེ་འདྲ་ཅིག་ཡོད་པ་རེད་པས་ཟེར་ན། ད་དེ་བཤད་པ་རེད། རང་གི་ངོ་བོ་ཉིད་ཀྱིས་ཟབ་པའི་ཚུལ། རྟོགས་པའི་རྒྱུར་གྱུར་ཞིབ་མོ་བསམས་པ་ན། རང་གི་ངོ་བོ་ཉིད་ཀྱིས་ཟེར་ན་དེ་གི་དོན་དམ་རིགས་པས་ཀྱིས་དཔྱད་ནས། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་གཏན་ལ་ཕབ་པ་ལྟ་བུ་དེ་འདྲའི་གི་བལྟས་པ་ཡིན་ན། ཨ་ནི་རྟོགས་པའི་རྒྱུར་གྱུར་པའི་གི་ཞིབ་མོ་བསམས་པ་ན། དོན་དམ་བདེན་འཛིན་བདེ་གཤེགས་དེ་བཞིན་གཤེགས་པ་ནི། ནམ་མཁའ་བཞིན་དུ་རྒྱུ་མཚན་རྣམས་དང་བྲལ་ཞེས་བྱ་བ་དེ་ད་དེ་ཡོད་མ་རེད་ཞེས་པའི་དོན་དག་རེད། དཔེར་ན། ག་ཟེར་གི་རེད། ང་ཚོའི་གཟུགས་ཟེར་ནས་མིག་གི་ཐ་མལ་པའི་གི་གཟུགས་ཟེར་གྱི་དེ། ཕ་རོལ་གྱི་མཐོང་བསྡད་ཡག་གི་དཀར་པོ་འདྲ་པོ་ཞིག་ཡོད་ན་དེའི་དོན་དམ་རིགས་པའི་གི་དཔྱད་ན་ད་དཀར་པོ་དེ། རྡུལ་ཕྲན་ཡིན་ན་དྲུག་ཅིག་ཅར་གྱི་སྦྱར་བའི་གི་རིགས་པ་ལ་སོགས་པ་དེ་འདྲའི་སྒོ་ནས་གཏན་ལ་ཕབ་ཀྱི་ཡོད། དེ་འདྲའི་བཞག་ནས་བལྟས་ན། མ་གྲུབ་པ་རེད། མེད་པ་རེད། ནམ་མཁའ་སྟོང་པ་ནང་བཞིན་གྱི་གང་ཡང་ཅི་ཡང་མ་གྲུབ་པ་ཅིག་རེད། འོ་དེ་བཞིན་དུ་ད་ལྟ་དབང་འབྱོར་བའི་གི་ཚུལ་གྱི་སྒོ་ནས་ཡུལ་གྱི་གཟུགས་ལ་སོགས་པ་དེ་ཚོ་ཡང་དོན་དམ་གཞིག་མེད་ཀྱི་བློ་ཡི་གི་རིགས་པས་དཔྱད་ན་ཨ་ནི་མ་གྲུབ་པ། ནམ་མཁའ་སྟོང་པ་གི་ནང་བཞིན་ཆོས་སྐུ་གི་རང་བཞིན་བདེན་པ་མ་ག་ས་གི་ཆོས་སྐུ་གི་རང་བཞིན་གྱི་ཆོས་དབྱིངས་དོན་དམ་པའི་གི་རང་བཞིན་འོ་དེ་འདྲ་རེད་ཞེས་པའི་དོན་དག་རེད། དོན་དམ་བདེ་མཛད་དེ་བཞིན་གཤེགས་པ་ནི། དོན་དམ་པ་བདེ་བར་མཛད་པ། དོན་དམ་བདེ་མཛད་དེ་བཞིན་གཤེགས་པ་ནི་ནམ་མཁའ་བཞིན་དུ་རྒྱུ་མཚན་རྣམས་དང་བྲལ། ནམ་མཁའ་བཞིན་དུ་ཨ་ནི་ཅིག་བློ་ཡི་ངོས་སུ་སྤྲུལ་བསྡད་ཅིག་གི་གཟུགས་དེ་ཚོ་ཡོད་པའི་གི་རྒྱུ་མཚན་བཤད་དགོས་ན་རྒྱུ་མཚན་རྣམས་དང་བྲལ་བ་སྟེ་རྒྱུ་མཚན་གྱིས་བཤད་རྒྱུ་མེད་པ། མ་བརྟགས་མ་དཔྱད་པའི་ངོ་ལ་ཨ་ནི་ཡོད་པ། མ་བརྟགས་མ་དཔྱད་པའི་ངོ་ལ་མཐོང་རྒྱུ་ཡོད་པ། དེ་ལ་ལོངས་སྤྱོད་རྒྱུ་ཡོད་པ། བརྟགས་ཤིང་དཔྱད་པ་ཡིན་ན། བརྟགས་ཤིང་དཔྱད་པའི་རིགས་ངོ་ལ་མ་གྲུབ་པ་ཡིན་ཏེ་རྒྱུ་མཚན་རྣམས་དང་བྲལ་བའི་གི་རང་བཞིན་ཅིག་རེད་གསུངས། དེ་གི་མདོ་བསྟན་པ་རེད་ད། ལས་ཀྱི་དོན་དེ་ལ་མདོ་བསྟན་རྒྱས་བཤད་གཉིས་ཀྱི་ནང་ནས་མདོ་བསྟན་པ། རང་དོན་གྱི་ལས་བྱེད་ཚུལ་གཞན་དོན་གྱི་ལས་བྱེད་ཚུལ་གྱི་མདོ་བསྟན་བྱས། ད་གཉིས་པ་རྒྱས་པ་བཤད་པ་རེད། རྒྱས་པ་བཤད་པ་འདི་ལ་ཡང་ད་ལྟ་འགྲེལ་པའི་གི་ནང་དུ་ས་བཅད་གཉིས་འདྲ་ཞིག་བཞག་འདུག་ལས་དང་བྱེད་པ་པོ་དང་སྦྱར་བའི་གི་སྒོ་ནས་ལས་བྱེད་ཚུལ་གཅིག་དང་སོ་སོར་བཤད་པ། ལས་དང་བྱེད་པ་པོ་གཉིས་སྦྱར་ནས་གི་ལས་དེ་བྱེད་ཚུལ་དང་། དེ་ནས་རང་དོན་དང་གཞན་དོན་གྱི་ལས་སོ་སོར་བཤད་པ་ཟེར་གཉིས་འདུག་དང་པོ་དེ། མདོར་ན་ཡེ་ཤེས་སྙིང་པོ་ནི། ལས་སུ་འདི་ནི་ཤེས་བྱ་སྟེ། གྲོལ་བའི་སྐུ་ནི་རྫོགས་པ་དང་། ཆོས་ཀྱི་སྐུ་ནི་འབྱུང་བའོ། ད་མདོར་བསྡུས་ནས་བཤད་ན། ཡེ་ཤེས་སྙིང་པོ་ནི་ཟེར་ནས། ཡེ་ཤེས་སྙིང་པོ་ཡི་ལས་སུ་ཟེར་ནས། ཡེ་ཤེས་སྙིང་པོ་ཟེར་གྱི་དེ། ཁ་སང་གོང་དུ། མཉམ་གཞག་གི་རྣམ་པར་མི་རྟོག་པའི་གི་ཡེ་ཤེས་དང་རྗེས་ཐོབ་ཤན་འབྱེད་ཀྱི་ཡེ་ཤེས་ཟེར་གྱི་གཉིས་ཡོད་རེད་བ། མཉམ་གཞག་གི་རྣམ་པར་མི་རྟོག་པའི་གི་ཡེ་ཤེས་དེ་གིས་ཉོན་མོངས་པ་ཐམས་ཅད་སྤང་བའི་གི་སྤང་བ་བྱེད། རྗེས་ཐོབ་རྣམ་པར་མི་འབྱེད་པའི་གི་ཡེ་ཤེས་དེ་གིས་ཤེས་བྱ་ལ་བློ་གྲོས་རྒྱས་པ་དེ། མཁྱེན་པའི་གི་ཡེ་ཤེས་རྒྱས་པ་བྱེད། འོ་དེ་བྱེད་མཁན་དེ། དེའི་སྙིང་པོ་ཡིས་ཟེར། མདོར་ན་ཡེ་ཤེས་སྙིང་པོ་ཡིས། ལས་སུ་ཟེར་ན་ད་ལྟ། འབྲས་བུ་གི་སྐུ་གཉིས་ཡོད་རེད་བ། འབྲས་བུའི་སྐུ་གཉིས་ད་ལྟ། རྣམ་གྲོལ་གྱི་སྐུ་དང་ཨ་ནི་ཆོས་ཀྱི་སྐུ་ཟེར་ཏེ་གཉིས་ཡོད་རེད། རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཀྱི་ད་ལྟ་འདི་ལས་བཤད་ཀྱི་ཡོད་ར། རྣམ་གྲོལ་གྱི་སྐུ་གི་བྱེད་ལས་ག་རེ་བྱེད་ཀྱི་ཡོད་རེད། ཆོས་ཀྱི་སྐུ་གི་བྱེད་ལས་ག་རེ་བྱེད། ཡང་ན་རང་དོན་གྱི་ལས་ག་རེ་བྱེད་ཀྱི་ཡོད་རེད། སྐུ་གཉིས་ཀྱི་གཞན་དོན་གྱི་ལས་ག་རེ་བྱེད་ཀྱི་ཡོད་རེད། འོ་དེ་ལས་སུ་འདི་ནི་ཤེས་བྱ་སྟེ་ཞེས། འདི་ལས་རེད། ད་ཁྱོད་ཚོ་ལུས་རེད་འདུག་བས། ལ་ཞབས་ཀྱུ་ལུས་ས་ཞབས་ཀྱུ་འདུག་བས། ཞབས་ཀྱུ་ཡོད་མ་རེད། ལས་ཞབས་ཀྱུ་དེ་མི་དགོས་པ་བྱས། ལས་སུ་འདི་ནི་ཤེས་བྱ་སྟེ། ལས་སུ་ཤེས་བྱ་ནི། མདོར་ན། ད་ལྟ་འདི་སྐུ་སྙིང་པོ་གི་རང་དོན་དང་གཞན་དོན་གྱི་དེ་ནས་བྱེད་པའི་གི་ལས་སྙིང་པོ་དེ། ཨ་ནི། གཙོ་བོ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྣམ་པར་མི་རྟོག་པའི་གི་ཡེ་ཤེས་དང་རྗེས་ཐོབ་ཤན་འབྱེད་ཀྱི་ཡེ་ཤེས་གཉིས་ཀྱི་འབྲས་བུ་ཡིན་པ། ཤེས་པར་བྱ་སྟེ་ཟེར་གི། ལས་སུ། ཨ་ནི་དེ་གཉིས་ཀྱི་འབྲས་བུ་ཡིན་པ་ཤེས་པར་བྱ་སྟེ། གྲོལ་བའི་སྐུ་ནི་རྫོགས་པ་དང་། ཆོས་ཀྱི་སྐུ་ནི་འབྱུང་བའོ། ད་གྲོལ་བའི་སྐུ་ཟེར་གྱི་དེ། རྣམ་གྲོལ་གྱི་སྐུ་ཟེར་གྱི་དེ། རྣམ་གྲོལ་སྐུ་ཟེར་ན་ག་རེ་ཟེར་ན་རྫོགས་པ། རྫོགས་པ་དེ། སྤང་བ་ཡོངས་སུ་རྫོགས་པ། ཉོན་མོངས་པ་སྤང་བྱ་མ་ལུས་པ་སྤང་བ་གི་ཐམས་ཅད་རྫོགས་པ། ཤེས་བྱའི་གི་སྒྲིབ་པ་སྤང་བ་མ་ལུས་པ་རྫོགས་པ། ཟེར་ཏེ་རྫོགས་པ་ཟེར་གྱི་དེ་རེད། གང་ལྟར་ཉོན་མོངས་པ་མ་ལུས་པ་སྤང་བ་ཟེར་སྤང་བ་རྫོགས་པ། ཆོས་ཀྱི་སྐུ་ནི་འབྱུང་བའོ་ཟེར་གྱི་རེད། ཆོས་ཀྱི་སྐུ་ཟེར་གྱི་དེ་འདིའི་སྐབས་སུ་ཆོས་ཀྱི་སྐུ་ཟེར་ན་གང་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི། མཁྱེན་པའི་གི་ཆ། མཁྱེན་པའི་གི་ཆ། ད་ལྟ་གྲོལ་བའི་སྐུ་ཟེར་གྱི་དེ་སྤང་བའི་གི་ཆ། སྤངས་རྟོགས་གཉིས་ཀྱི་ནང་ནས་སྤང་བའི་གི་ཆ། གྲོལ་བའི་སྐུ་ཟེར་གྱི་དེ་སྤང་བ་ཡོངས་སུ་རྫོགས་པ། ཆོས་ཀྱི་སྐུ་ཟེར་གྱི་དེ་མཁྱེན་པ་ཡོངས་སུ་རྫོགས་པ། ཆོས་ཀྱི་སྐུ་ནི་འབྱུང་བའོ་ཟེར་འདུག་འབྱུང་བ་ཟེར་གྱི་དེ་ག་རེ་རེད་ཟེར་ན། ད་བསླབ་པ་ལམ་གྱི་གནས་སྐབས་ནས་ཤེས་བྱ་གི་སྦྱང་དགོས་ཀྱི་རེད་བ། སྦྱང་བ་གི་རྩ་མཐར་ཕྱིན་པ་དེ། སྦྱང་བ་རྩ་མཐར་ཕྱིན་པ་དེ། དཔེར་ན། སེམས་ཀྱི་ཡོན་ཏན་ལ་སྦྱང་བ་ལ་མཐའ་ཡོད་མ་རེད་ཟེར་གི། སེམས་ཀྱི་ཡོན་ཏན་ལ་ག་ཚོད་ཡིན་ན་ག་ཚོད་སྦྱང་རྒྱུ་ཡོད་པ། ཡར་རྒྱས་འགྲོ་རྒྱུ་ཡོད་པ། དཔེར་ན་སངས་མ་རྒྱས་ཀྱི་བར་དུ་ཡོན་ཏན་ལ་མཐའ་ཕྱིན་རྒྱུ་ཡོད་མ་རེད། ཡར་ཁོ་ག་རེ་ཡིན་ན་སྦྱང་རྒྱུ་ཡོད་པ་རེད། ལུས་ཀྱི་རྩལ་ཟེར་རྒྱུ་དེ་སྦྱང་བ་ལ་མཐའ་ཡོད་རེད། ལུས་ཀྱི་རྩལ་ལུས་རྩལ་ག་ཚོད་མང་གི་ག་ཚོད་རྩལ་མཁས་པ་ཡིན་ན་ཡང་། ད་དཔེར་ན་ཆུ་ཚོད་འདི་འདྲ་གཅིག་ལ་ཀི་ལོ་མི་ཊར་འདི་ག་ཚོད་རྒྱུག་ཐུབ་ཀྱི་རེད་ཟེར་ཚད་ཀྱི་རེད་མ་གཏོགས། ཚད་མེད་པ་དེ་འདྲ་གི་ལུས་ཀྱི་ག་ཚོད་མི་གི་ག་ཚོད་སྦྱོང་ན་ཡང་རྒྱུག་ཐུབ་ཡ་སྦྱང་ཡ་ཡོད་མ་རེད། ཤུགས་སྦྱང་བ་ཡིན་ན་ཡང་ ཁོ་མི་ཤུགས་ཆེ་ཤོས་དེ་གི་ད་འདི་ག་ཟེར་ཁུར་ཐུབ་རེད་ཟེར་ཚད་ཡོད་པ་ཅིག་རེད་མ་གཏོགས་པའི་ཚད་མེད་པ་ཅིག་ཁུར་ཐུབ་རེད་ཟེར་ནི་གི་ལུས་ཀྱི་སྦྱང་ཡོད་མ། སེམས་ཟེར་གྱི་སྦྱང་བ་དེ་རྩ་དེ་ལ་སྦྱང་བ་ཚད་མེད་པ་མཐའ་མེད་པ་སྦྱང་རྒྱུ་རེད། སངས་རྒྱས་མ་རྒྱས་བར་དུ་སྦྱང་རྒྱུ་ཡོད་པ་དེ་ཆོས་ཀྱི་སྐུ་ནི་སྦྱང་བའོ་ཟེར། སྦྱང་བ་མཐར་ཕྱིན་པ་དེ། ཆོས་ཀྱི་སྐུ་དེ་ད་ང་ཚོས་མཁྱེན་པ་མཐར་ཕྱིན་པ། སློབ་སྦྱོང་འདྲ་མ་སོང་ན་སེམས་ཀྱི་སྦྱང་བ་མཐར་ཕྱིན་པ་དེ་རེད། ད་འདི་ད་ལྟ་ཆོས་ཀྱི་སྐུ་ཟེར་རྒྱུ་དེ་དེ་བཤད། ཆོས་ཀྱི་སྐུ་ནི་སྦྱང་བའོ། གྲོལ་བའི་སྐུ་དང་ཆོས་ཀྱི་སྐུ་ཟེར་གཉིས་འདུག་བ། གྲོལ་བའི་སྐུ་ཟེར་རྒྱུ་དེ་སྤང་བ་རྫོགས་པ། ཆོས་ཀྱི་སྐུ་ཟེར་རྒྱུ་དེ་སྦྱང་བ་རྫོགས་པ། སྦྱང་བ་རྫོགས་པ། སྦྱང་བ་ཡོངས་སུ་མཐར་ཕྱིན་པ། ཆོས་ཀྱི་སྐུ་ནི་སྦྱང་བའོ་ཞེས། དེ་ནས་རྣམ་གྲོལ། རྣམ་གྲོལ་ཆོས་ཀྱི་སྐུ་དག་ནི། རྣམ་གཉིས་རྣམ་གཅིག་ཤེས་བྱ་སྟེ། ཟག་པ་མེད་ཕྱིར་ཁྱབ་པའི་ཕྱིར། འདུས་མ་བྱས་ཕྱིར་གཉིས་ཉིད་ཕྱིར། ཞེས་བྱ་བ་སྟེ། ད་རྣམ་གྲོལ་ཆོས་ཀྱི་སྐུ་དག་རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་དག་ནི་ཞེས། ད་ལྟ་རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་ཟེར་གཉིས་བཤད་སོང་བ། རྣམ་གྲོལ་སྐུ། གྲོལ་བའི་སྐུ་ནི་རྫོགས་པ་དང་ཆོས་ཀྱི་སྐུ་ནི་སྦྱང་བའོ་ཟེར། བཤད་སོང་བ། ད་དེ་འདྲའི་གི་རྣམ་གྲོལ་གྱི་སྐུ་ཞེས་བྱ་བ་དེ་དང་ཆོས་ཀྱི་སྐུ་དེ་ལ་རྣམ་པ་གཉིས་ཡོད། རྣམ་པ་གཉིས་དང་རྣམ་པ་གཅིག་ཤེས་པར་བྱ་སྟེ། རྣམ་པ་གཉིས་ཟེར་དུས་སོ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 ་ལ་རེ་རེ་རེ་ཡོད་པ། རྣམ་པ་གཉིས་ཟེར་དུས་ག་རེ་རེད་ཟེར་ན། ཟག་པ་མེད་པའི་ཕྱིར་དང་ཁྱབ་པའི་ཕྱིར་ཟེར་དེ་གཉིས་དེ་རེད། རྣམ་པ་གཉིས་ཟེར་གྱི་དེ། ག་རེ་རེད་ཟེར་ན། རྣམ་པར་གྲོལ་བའི་སྐུ་དེ་ལ་ཟག་པ་མེད་པའི་ཕྱིར། རྣམ་པར་གྲོལ་བའི་གི་སྐུ་དེ། སྤང་བ་ཡོངས་སུ་རྫོགས་པ། ཉོན་མོངས་པ་སྤང་བ་ཡོངས་སུ་རྫོགས་པ་ཡིན་ཏེ། ཟག་པ་མེད་པ་ཡིན་པའི་ཕྱིར། ཟག་པ་དེ་ཉོན་མོངས་པ་གཏན་ནས་མེད་པ་ཡིན་པའི་ཕྱིར། ཆོས་ཀྱི་སྐུ་དེ་སྦྱང་བ་མཐར་ཕྱིན་པ་ཡིན་ཏེ། ཁྱབ་པའི་ཕྱིར། ཤེས་བྱ་ཐམས་ཅད་ལ་མཁྱེན་པ་གིས་ཁྱབ་པའི་ཕྱིར། ད་ཤེས་བྱ་གྲངས་མེད་པ་ཐམས་ཅད་ལ་མཁྱེན་པ་གཅིག་གིས་ཁྱབ་ཀྱི་ཡོད་ན། ཨ་ནི་དེ་ལས་ལྷག་པའི་གི་ད་ཆོས་ཀྱི་སྐུ་གི་སྦྱང་བ་ཞིག་སྦྱང་རྒྱུ་ཡོད་མ་རེད། དེ་གཅིག་གོ། ག་རེ་ཡིན་ན་ཚང་མ་མཁྱེན་གྱི་ཡོད་རེད། ག་རེ་ཡིན་ན་ཤེས་ཀྱི་ཡོད་རེད། ཤེས་བྱ་ཐམས་ཅད་ལ་མཁྱེན་པ་དེ་ཁྱབ་པ་ཡིན་པའི་ཕྱིར་ཟེར་གྱི་རེད། དེ་རྣམ་པ་གཉིས་ཟེར་གྱི་དེ་རེད། གྲོལ་བའི་སྐུ་ཟེར་གྱི་དེ། རྫོགས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཟག་པ་མེད་པ་ཡིན་པའི་ཕྱིར་དང་། ཆོས་ཀྱི་སྐུ་དེ་ཡོངས་སུ་སྦྱོང་བ་ཡིན་པ་ཡི་རྒྱུ་མཚན་དེ་ཤེས་བྱ་ཐམས་ཅད་ལ་མཁྱེན་པའི་གི་ཁྱབ་པ་ཡིན་པའི་ཕྱིར། ཁྱབ་པའི་ཕྱིར། རྣམ་པ་གཉིས་ཟེར་དེ་རེད། ད་རྣམ་པ་གཅིག་ཟེར་གྱི་འདུག་རྣམ་པ་གཅིག་ག་རེ་ཟེར་ན་དེ་གཉིས་ཀ་དེ་འདུས་མ་བྱས་ཡིན་པའི་ཕྱིར་ཟེར། འདུས་མ་བྱས་ཕྱིར་ཞེས་བྱ་བ། འདུས་མ་བྱས་ཕྱིར་ཟེར་གྱི་དེ་གི་བཤད་ཀྱི་ཡོད། ད་འདུས་མ་བྱས་དེ་ལ་འདུས་མ་བྱས་ཟེར་གྱི་དེ་ཡང་། རྒྱུ་རྐྱེན་གྱིས་འདུས་མ་བྱས་པ་དང་ལས་ཉོན་གྱིས་འདུས་མ་བྱས་པ་མང་པོ་ཡོད་རེད་བ། ད་དེ་འོག་ནས་འདུས་མ་བྱས་ཟེར་གྱི་དེ་འོག་ནས་བཤད་ཀྱི་རེད། འདུས་མ་བྱས་དེ་ཡང་ཚང་མ་གི་སྐུ་གཉིས་ཀ་དེ་རྒྱུ་རྐྱེན་གྱིས་འདུས་མ་བྱས་པ་དེ་འདྲ་ཡིན་མི་དགོས་པ། འདིའི་སྐབས་སུ་འདུས་མ་བྱས་ཟེར་གྱི་དེ། དེ། ཡིད་ཀྱི་རང་བཞིན་ཅན་གྱི་ལུས་བླངས་པ་དང་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ལ་སོགས་པ་དེ་འདྲའི་གི་འདུས་མ་བྱས་པ་བཤད་རེད། འདུས་མ་བྱས་མི་བྱས། དེ་གི། དེ་བྱས། དེ་ནས་གནས་ཉིད་ཕྱིར་ཟེར་གྱི་དེ་གི། གཞན་དོན་འབྱུང་བ་གི་གནས་ཡིན་པའི་ཕྱིར། སྐུ་གཉིས་པོ་དེ་རང་གི་རང་དོན་གྱི་ལས། རང་དོན་ཕུན་སུམ་ཚོགས་པ་ཡིན་པ་མ་ཟད་གཞན་གྱི་དོན་ལ་ཡང་ནི། གཞན་དོན་འབྱུང་བ་གི་གནས། འབྱུང་ཁུངས་ཀྱི་གནས་འདྲ་བོ་དེ་ཡིན་པའི་ཕྱིར་ཞེས་བྱ། དེ་ཞེས་ད་འདི་གཉིས་དེ་འདིའི་སྐབས་སུ་ག་རེ་བཤད་ཀྱི་ཡོད་ཟེར་ན། སྐུ་གཉིས་དང་སྐུ་གཉིས་ཀྱི་ལས་གང་བྱེད་ཀྱི་ཡོད་མེད་དེ་མཉམ་དུ་ཁ་ནས་སྐུ་གཉིས་པོ་དེ་གི་རྣམ་པར་གྲོལ་བའི་སྐུ་དང་ཆོས་ཀྱི་སྐུ་གཉིས་པོ་དེ་གི་དེ་ནས་རང་དོན་བྱེད་ཀྱི་ཡོད་པ། གཞན་དོན་བྱེད་ཀྱི་ཡོད་པ། དེ་གཉིས་ཀ་གི་དེ་ནས་མཉམ་དུ་བཤད་ཀྱི་རེད། བྱེད་པ་པོ་དང་ལས་བཞག་ནས་བཤད་པ་ཟེར། བྱེད་པ་པོ་དང་ལས་མཉམ་དུ་བཤད་ནས། ད་སོ་སོ་བཤད་པ་རེད། སོ་སོ་བཤད་པ་དེ་ལ་ད་རང་དོན་དང་གཞན་དོན་སོ་སོ་བཤད། ད་ལྟ་འདི་རང་དོན་དང་གཞན་དོན་གཉིས་པོ་དེ་བྱེད་པ་པོ་དང་བཞག་ནས་བཤད་ཀྱི་ཡོད་རེད། དེ་ཁ་ཁ་ཁ་བཤད་མི་འདུག་ད་སོ་སོ་བཤད་པ། རང་དོན་དང་གཞན་དོན་གཉིས་པོ་སོ་སོ། བྱེད་པ་པོ་དང་ལས་མི་བཞག་ནས། ཉོན་མོངས་རྣམས་ནི་བག་ཆགས་དང་། སྐྱེས་པ་འགག་ཕྱིར་ཟག་མེད་དེ། ཐོག་མེད་ཆགས་པ་མེད་པའི་ཕྱིར། ཡེ་ཤེས་ཁྱབ་པ་ཉིད་དུ་འདོད་ཞེས་བྱ་བ། དང་པོ་སོ་སོ་བཤད་པ་དེ་ལ། འདི་དང་པོ་རང་དོན། རང་དོན་སྤོང་བ་ཕུན་སུམ་ཚོགས་པ་ཡིན་ཚུལ། རྣམ་གྲོལ་གྱི་སྐུ། རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་ཟེར་གཉིས་ཡོད། གྲོལ་བའི་སྐུ་དང་ཆོས་ཀྱི་སྐུ་ཟེར། དེ་ཡིན་དུས་འདི་ལ་ད་རྣམ་གྲོལ་གྱི་སྐུ་དེ་ཆོས་ཅན་ཟེར། རྣམ་གྲོལ་གྱི་སྐུ། ད་ལྟ་གོང་དུ་བཤད་ཀྱི་རྣམ་གྲོལ་གྱི་སྐུ་དེ་ཆོས་ཅན། དེ་ནས་ཟག་པ་མེད། ཟག་མེད་དེ་ཟེར་འདུག་ཟག་པ་མེད་པ་ཡིན་ཏེ། ད་ལྟ་གོང་དུ་རྣམ་གྲོལ་སྐུ་ནི་རྫོགས་པ་དང་ཟེར། ཟག་པ་མེད་པའི་ཕྱིར་ཟེར་གྱི་ད་ལྟ་རྟགས་བཀོད་ས་མདོར་བསྟན་སྐབས་སུ་དེ་རྒྱས་བཤད་བྱེད་ཀྱི་ཡོད། དོན་དག་བཤད་རྒྱུ་གཅིག་པ་རེད་ད། རྣམ་གྲོལ་གྱི་སྐུ་དེ་སྤང་བ་ཡོངས་སུ་རྫོགས་པ་རེད་ཟེར་གྱི་རེད། རྣམ་གྲོལ་གྱི་སྐུ་དེ་ཟག་པ་མེད་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཉོན་མོངས་པ་རྣམས་ནི་བག་ཆགས་དང་བཅས་པ་འགགས་པའི་ཕྱིར་ཟེར་རྟགས་བཀོད་འདི། ཉོན་མོངས་པ་རྣམས་ནི་ཟེར་ན་ཉོན་མོངས་པའི་བག་ཆགས་དང་བཅས་པ་འགགས་པ་དང་སྤངས་ཟིན་པ་ཡིན་པའི་ཕྱིར་ཟེར། སྤང་བ་ཕུན་སུམ་ཚོགས་པ། རྣམ་གྲོལ་གྱི་སྐུ་ཟེར་གྱི་དེ། སྐུ་གཉིས་ཀྱི་ནང་ནས་རྣམ་གྲོལ་གྱི་སྐུ་ཟེར་གྱི་དེ། ཟག་པ་མེད་པའམ་སྤང་བ་ཕུན་སུམ་ཚོགས་པ། སྤང་བ་ཕུན་སུམ་ཚོགས་པ་ཡིན་ཏེ། ཉོན་མོངས་པ་བག་ཆགས་དང་བཅས་པ་སྤངས་ཟིན་པ་ཡིན་པའི་ཕྱིར། དེ་ནས་ཆགས་མེད་ཐོགས་པ་མེད་པའི་ཕྱིར། ཡེ་ཤེས་ཁྱབ་པ་ཉིད་དུ་འདོད་ཟེར་ནས། ད་ཡེ་ཤེས་ཀྱི་སྐུ་ཆོས་ཅན། ད་རྣམ་གྲོལ་གྱི་སྐུ་དེ་དེ་བཤད་ཚར་སོང་། རང་དོན་གྱི་ཡེ་ཤེས་ཀྱི་སྐུ། སྐུ་གཉིས་ཀ་དེ་གང་ལྟར། རང་དོན་ལ་ཡང་ཕུན་སུམ་ཚོགས་པ། གཞན་དོན་ལ་ཡང་ཕུན་སུམ་ཚོགས་པ་བཤད་ཀྱི་ཡོད་རེད། རང་དོན་དང་གཞན་དོན་གཉིས་ཀ་བྱེད་ཀྱི་ཡོད་པ། རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཀ། ད་ཆོས་ཀྱི་སྐུ་ཆོས་ཅན། དེ་ནས་ཁྱབ་པ་ཉིད་དུ་འདོད་གསུངས་འདུག་བ། ཤེས་བྱ་ཐམས་ཅད་ལ་མཁྱེན་པའི་གི་ཁྱབ་པ་ཉིད་དུ་འདོད་དེ། དེ་ནས་ཆགས་མེད་དང་ཐོགས་པ་མེད་པའི་ཕྱིར་གསུངས་འདུག་བ། ཆགས་པ་མེད་པའི་ཕྱིར་ཟེར་ན། དེ་ནས་ཆོས་ཐམས་ཅད་ལ་ཆགས་པ་མེད་པའི་ཕྱིར་ཏེ། ཉོན་མོངས་པའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་ཟིན་པ་ཡིན་དུས་ཆགས་པ་མེད་པའི་ཕྱིར། ཐོགས་པ་མེད་པའི་ཕྱིར་ཟེར་དུས་ཤེས་བྱའི་གི་སྒྲིབ་པ་ཐམས་ཅད་སྤངས་ཟིན་པ་ཡིན་དུས་ཐོགས་པ་མེད་པའི་ཕྱིར། ཡང་ན་ཆགས་པ་མེད་པའི་ཕྱིར་ཟེར་གྱི་དེ་ལ། རྣམ་གྲོལ་གྱི་སྐུ་དེ་གའི་ཇི་ལྟ་བའི་གི། ཇི་ལྟ་བ། ཆོས་དབྱིངས་ཇི་ལྟ་བ་མངོན་སུམ་དུ་མཁྱེན་པ་ཡིན་པའི་ཕྱིར་ན་ཆགས་པ་མེད་པའི་ཕྱིར། ཐོགས་པ་མེད་པའི་ཕྱིར་ཟེར་ན་ཆོས་ཅན་ཇི་སྙེད་པ་མ་འདྲེས་པ་སོ་སོར་མཁྱེན་པ་ཡིན་པའི་ཕྱིར་ན། ཐོགས་པ་མེད་པའི་ཕྱིར། དེ་བྱེད་དུས་གང་ལྟར་སངས་རྒྱས་ཀྱི་ས་ལ་ཡེ་ཤེས་གཅིག་གིས་ཀྱང་། ཡེ་ཤེས་གཅིག་གིས་ཀྱང་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཚང་མ་སྐད་ཅིག་གཅིག་གིས་མཁྱེན་གྱི་རེད། སྐད་ཅིག་གཅིག་གིས། ཡང་ཇི་ལྟ་བ་མཁྱེན་པའི་གི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་གཉིས་པོ་ལ་ཁ་ཁ་ཟེར་ནས་ཡོད་མ་རེད། དཔེར་ན། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཡིན་ན་མཉམ་གཞག་གི་གནས་སྐབས་ཀྱི་ཚེ་ན་ཆོས་དབྱིངས་ཇི་ལྟ་བ་མངོན་སུམ་དུ་རྟོགས་དང་ཆོས་ཅན་ཇི་སྙེད་པ་སོ་སོ་རྟོགས་མ་རེད། རྗེས་ཐོབ་ཀྱི་གནས་སྐབས་ཀྱི་ཚེ་ན་ཆོས་ཅན་ཇི་སྙེད་པ་མ་འདྲེས་པ་སོ་སོ་མཁྱེན་གྱི་རེད་དེ། ཆོས་དབྱིངས་ཇི་ལྟ་བ་མངོན་སུམ་རྟོགས་ཀྱི་མ་རེད། མཉམ་རྗེས་རེས་འཇོག་སུ་འགྲོ་གི་ཡོད་རེད་ཟེར་གྱི་རེད། ད་སངས་རྒྱས་ཀྱི་ས་ལ་མཉམ་རྗེས་རེས་འཇོག་ཟེར་ནས་ཡོད་མ་རེད། མཉམ་གཞག་དང་རྗེས་ཐོབ་ཟེར་ནས་ཁ་ཁ་ཡོད་མ་རེད། ཇི་ལྟར་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་ཟེར་ནས་ཡེ་ཤེས་ཁ་ཁ་ཡོད་མ་རེད། ཡེ་ཤེས་གཅིག་མཁྱེན་གྱི་རེད། ད་ཇི་ལྟ་བ་མཁྱེན་པའི་གི་ཆ་ནས་ཆོས་དབྱིངས་མངོན་སུམ་ཡོད། ཆོས་དབྱིངས་མངོན་སུམ་དུ་མཁྱེན་པའི་གི་ཆ་ནས་ཇི་ལྟར་མཁྱེན་པའི་ཡེ་ཤེས། ཆོས་ཅན་མ་འདྲེས་པ་མཁྱེན་པའི་ཆ་ནས་ཇི་སྙེད་མཁྱེན་པའི་ཡེ་ཤེས་ཟེར་གྱི་ཡོད་རེད་མ་གཏོགས་པའི་གི། དེ་ཉིད་ཡེ་ཤེས་དེ་ལ་སྐད་ཅིག་སྔ་ཕྱི་ཡོད་མ་རེད་ལ་མཁྱེན་མི་མཁྱེན་གྱི་ཆ་ཡང་ཡོད་མ་རེད་ཟེར་གྱི་ཡོད་རེད། འོ་དེ་བྱས་ཏེ་དེ་འདུག་བ། ཆགས་མེད་ཟེར་ན། ཡེ་ཤེས་གཅིག་གིས་ཇི་ལྟ་བ་མཁྱེན་པ། ཐོགས་པ་མེད་པ་ཟེར་ན་ཡེ་ཤེས་གཅིག་གིས་དེ་ག་རང་གི་ཡང་ཇི་སྙེད་པ་ཡང་མཁྱེན་པ་ཡིན་པའི་ཕྱིར། ཆགས་མེད་དང་ཐོགས་པ་མེད་པའི་ཕྱིར་ན། དེས་ན་ཡེ་ཤེས་ཁྱབ་པ་ཉིད་དུ་འདོད། ཡེ་ཤེས་དེ་ཤེས་བྱ་ཐམས་ཅད་ལ། གཟུགས་ནས་རྣམ་མཁྱེན་བསྡུས་པའི་ཆོས་ཐམས་ཅད་ལ། ཡང་ན་ཇི་ལྟ་བ་དང་ཇི་སྙེད་པའི་གི་ཆོས་ཐམས་ཅད་ལ་ཁྱབ་པ་ཉིད་དུ། མཁྱེན་པ་དེ་གིས་ཁྱབ་པ་ཉིད་དུ་འདོད་ཞེས་ཀྱང་། ད་འདི་དེ་གཉིས་ཀ་དོན་དག་ག་རེ་རེད་ཟེར་ན། གོང་དུ་འཇིགས་པ་མེད་པ་ཟེར་གྱི་བཤད་ར་གཏན་དུ། གཏན་དུ་འཇིགས་པ་མེད་པ་ཡིན། དེ་གཉིས་ཀ་གཏན་དུ་འཇིགས་པ་མེད་པ་རེད། རྣམ་གྲོལ་གྱི་སྐུ་དང་ཡེ་ཤེས་ཀྱི་སྐུ་གཉིས་ཀ་དུས་གཏན་དུ་འཇིགས་པ་མེད་པ་ཡི་རང་བཞིན་ཡིན་པའི་ཕྱིར་ན་འདུས་མ་བྱས། རྣམ་གྲོལ་གྱི་སྐུ་དང་ཡེ་ཤེས་སྐུ་གཉིས་པོ་ཆོས་ཅན། འདུས་མ་བྱས་ཡིན་ཏེ། དུས་གཏན་དུ་འཇིགས་པ་མེད་པའི་རང་བཞིན་ཡིན་པའི་ཕྱིར། དུས་གཏན་དུ་འཇིགས་པ་མེད་པའི་རང་བཞིན་ཡིན་པའི་ཕྱིར་ཟེར་གྱི་རེད། ད་དུས་གཏན་དུ་འཇིགས་པ་མེད་པའི་རང་བཞིན་ཡིན་པའི་ཕྱིར་ཞེས་པའི་རྟགས་ཅིག་བཀོད་སོང་། དེའི་རྟགས་དེ་ཡང་སྒྲུབ་ཀྱི་ཡོད་རེད། འཇིགས་མེད་ཉིད་ནི་བརྟན་པ་སྟེ། ད་འཇིགས་པ་མེད་པ་ཞེས་བྱ་བ་དེ་གང་རེད་ཟེར་ན་འདིའི་འོག་ནས་མར་བཤད་ཀྱི་ཡིན། བརྟན་པ་སྟེ། འཇིགས་མེད་ཉིད་ནི་བརྟན་པ་སྟེ། འདི་ནི་བསྟན་གྱི་ཡིན། འཇིགས་མེད་ག་རེ་རེད་ཟེར་ན། འཇིགས་མེད་ག་རེ་དོན་དག་གང་ཟེར་ན། བརྟན་སོགས་རྣམས་ཀྱིས་དེ་བཤད་དོ་ཟེར། འཇིགས་པ་མེད་པ་ཟེར་གྱི་དེ་ལ། བརྟན་པ་དང་། འཇིགས་པ་མེད་པའི་ཞེས་པའི་གི་དོན་དེ་བརྟན་སོགས་ཟེར་དུས་བརྟན་པ་དང་ཞི་བ་དང་རྟག་པ་དང་འཕོ་བ་མེད་པ། འཇིགས་པ་མེད་པ་ཟེར་ན། བརྟན་པ་དང་གཅིག་བྱས། ཞི་བ་དང་གཉིས། རྟག་པ་དང་འཕོ་བ་མེད་པ་བཞི་དེ་ལ་འཇིགས་པ་མེད་པ་ཟེར་གྱི་རེད། འཇིགས་པ་མེད་པ། ད་ནི་གང་ལྟར་སྐུ་གཉིས་པོ་དེ་འདུས་མ་བྱས་ཡིན་ཏེ་འཇིགས་པ་མེད་པའི་ཕྱིར་ཟེར་བ། ད་སྐུ་གཉིས་པོ་དེ་འདུས་མ་བྱས་ཡིན་ཏེ་འཇིགས་པ་མེད་པའི་ཕྱིར་ཟེར་ནས་རྟགས་གྲུབ་དུས། ད་འདི་འཇིགས་པ་མེད་པ་ཟེར་གྱི་དེ་ག་རེ་རེད་ཟེར་ན། བརྟན་པ་ལ་སོགས་པ་བཞི་རེད་ཟེར། དེ་ཡིན་དུས་བརྟེན་པ་ལ་སོགས་པ་བཞི་དེ་ཡིན་ན་འདུས་མ་བྱས་དེ། རྒྱུ་རྐྱེན་གྱིས་འདུས་མ་བྱས་པ་དེ་འདྲ་ཡིན་དགོས་ཀྱི་ཡོད་མ་རེད། བརྟེན་སོགས་རྣམས་ཀྱིས་དེ་བཤད་དོ། བརྟེན་པ་ལ་སོགས། ད་བརྟེན་སོགས་བཞི་དེ་ག་རེ་རེད་ཟེར་ན། འཇིག་པ་རྣམ་བཞི་ཤེས། འཇིག་པ་རྣམས་བརྟེན་སོགས་བཞི་གི་མི་མཐུན་ཕྱོགས་མི་བརྟན་པ་ལ་སོགས་པ་བཞི་ཤེས་པར་བྱ་སྟེ། དང་པོ་ལྡོག་ཕྱོགས་དེ་ཤེས་དགོས་ཀྱི་ཡོད་ར། དཔེར་ན་ང་ཚོས་ག་ཟེར་གི་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་དེ་གྲོལ་བ་རེད་ཟེར་ན། ཨ་ནི་མ་གྲོལ་བ་དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་པ་རེད་བ། སྐྱེ་བའི་སྡུག་བསྔལ་ལས་གྲོལ་བ་དེ་ཡིན་ན། ཨ་ནི་དེའི་ལྡོག་ཕྱོགས་དེ་སྐྱེ་བའི་སྡུག་བསྔལ་ལས་མ་གྲོལ་བ། ན་བའི་སྡུག་བསྔལ་ལས་མ་གྲོལ་བ་ཡིན་ན། དེའི་ལྡོག་ཕྱོགས་དེ་ན་བའི་སྡུག་བསྔལ་ལས་གྲོལ་བ། དེ་འདྲ་བཤད་དགོས་ཀྱི་ཡོད་རེད། ད་དེའི་དོན་དག་བརྟེན་པ་ལ་སོགས་པའི་གི་ལྡོག་ཕྱོགས་དེ། འཇིག་པ་ལ་སོགས་པ་རྣམ་པ་བཞི་ཤེས་པར་བྱ་སྟེ་ཞེས། བརྟེན་སོགས་དག་ལས་ལྡོག་པའི་ཕྱིར་རོ། བརྟེན་པ་སོགས་དག་ལས་ཀྱི་ལྡོག་པའི་ཕྱིར་རོ་ཟེར། འཇིག་པའི་གི་ལྡོག་ཕྱོགས་དེ་མི་འཇིག་པ། འཇིག་པ་མེད་པ། འཇིག་པ་མེད་པའི་གི་ལྡོག་ཕྱོགས་དེ་འཇིག་པ། བརྟེན་པ་ལ་སོགས་པའི་གི་ལྡོག་ཕྱོགས་དེ་མི་བརྟན་པ་དེ་ཡིན་དགོས་ཀྱི་རེད། བརྟེན་སོགས་དག་ལས་ལྡོག་པའི་ཕྱིར་རོ། ད་བརྟེན་སོགས་དག་ལས་ལྡོག་པའི་གི་ལྡོག་པ་དེ་འདི་ནི་མདོ་ནས་བཤད་དེ། མྱགས་དང་རྣམ་འགྱུར་ཆད་པ་དང་། བསམ་མི་ཁྱབ་འགྱུར་འཕོ་བ་སྟེ་ཟེར་དུ་གསུངས་འདུག་མྱགས་པ་དང་། རྣམ་པར་འགྱུར་བ་དང་། ཆད་པ་དང་། བསམ་གྱིས་མི་ཁྱབ་པའི་གི་འཆི་འཕོ་བ་ཟེར་དེ་བཞི་པོ་དེ། ད་ལྟ་དེའི་གི་ལྡོག་ཕྱོགས་དེ་ལ། བརྟན་པ་དང་ཞི་བ་དང་རྟག་པ་དང་འཕོ་བ་མེད་པ་ཟེར་བཞི་རེད་བ། ད་བརྟན་པ་གི་ལྡོག་ཕྱོགས་དེ་སངས་རྒྱས་དེ་ག་རེ་རེད་ཟེར་ན་འཇིག་པ་མེད་པ་རེད། འཇིག་པ་མེད་པ་ཡིན་པའི་རྒྱུ་མཚན་དེ་བརྟན་པ་དང་ཞི་བ་དང་རྟག་པ་དང་འཕོ་བ་མེད་པ་རེད་ཟེར་དགོས་ཀྱི་ཡོད་རེད་བ། འོ་དེ་རེད་བ། ད་དེ་བཞི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀྱི་ས་ལ་དེའི་ལྡོག་ཕྱོགས་བཞི་པོ་དེ་སྤངས་ཟིན་པ་རེད། ཡོད་མ་རེད། དེའི་ལྡོག་ཕྱོགས་བཞི་པོ་དེ་མྱགས་པ་དང་རྣམ་པར་འགྱུར་བ་དང་ཆད་པ་དང་བསམ་གྱིས་མི་ཁྱབ་པ་ཟེར། མྱགས་པ་ཟེར་གྱི་དེ་འདི་བརྟན་པའི་གི་ལྡོག་ཕྱོགས་རེད། བརྟན་པའི་གི་ལྡོག་ཕྱོགས་དེ་ལ་མྱགས་པ་ཟེར་དུས་འདི་དེ་ཟེར་གྱི་རེད། ང་ཚོ་བྱང་ཆུབ་སེམས་དཔའི་གི་འཁོར་བ་ནས་སྐྱེ་བ་ལེན་བྱེད་ཀྱི་རྒྱུ་བཞི་བཤད་ཀྱི་ཡོད། མ་རིག་བག་ཆགས་ཀྱི་ས། ཟག་མེད་ཀྱི་ལས། ཡིད་ཀྱི་རང་བཞིན་གྱི་ལུས། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཟེར་ནས་བཞི་ཡོད། དེ་བཞི་དེ་བཤད་ཀྱི་རེད། འདི་དེ་བཞི་དེ། མ་རིག་བག་ཆགས་ཀྱི་ས་དང་གཅིག་ཟག་མེད་ཀྱི་ལས་དང་གཉིས། ཡིད་ཀྱི་རང་བཞིན་གྱི་ལུས་དང་གསུམ། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་དང་བཞི་དེ་ལ། མྱགས་པ་དང་རྣམ་འགྱུར་དང་ཆད་པ་དང་བསམ་གྱིས་མི་ཁྱབ་པ། འདི་མདོ་ཡི་ནང་དུ་བཤད་ཀྱི་དེ་ཚུར། མདོ་ཡི་ནང་དུ་གསུངས་ཀྱི་ཚུར། འདི་ནི་ཚུར་ལེན་བཞག་པ་རེད། འོ་དེ་དོན་དག་རེད། མྱགས་པ་ཟེར་ན་དོན་དག་གོ་ཡ་དེ་ཟག་མེད་ཀྱི་ལས་ལ་གོ་དགོས་ཀྱི་རེད། མྱགས་པ་ཟེར་ན་ཟག་མེད་ཀྱི་ལས། རྣམ་པར་འགྱུར་བ་ཟེར་ན་མ་རིག་བག་ཆགས་ཀྱི་ས་ལ་རྣམ་པར་འགྱུར་བ། ཆད་པ་ཟེར་ན་དེ་དེ་རེད། ག་ཟེར་གི་རེད། ཟག་མེད་ཀྱི་ལས། མ་རིག་བག་ཆགས་ཀྱི་ས། ཡིད་ཀྱི་རང་བཞིན་གྱི་ལུས་ལེན་པ། ཡིད་ཀྱི་རང་བཞིན་གྱི་ལུས་ལེན་པ། དེ་ནས་དཔེར་ན་ཆད་པ་ཟེར་ན་ཡིད་ཀྱི་རང་བཞིན་གྱི་ལུས་ལེན་པ་ག་རེ་རེད་ཟེར་ན། ཆད་པ་ཟེར་དུས་ཡིད་ཀྱི་ལུས་ལེན་ཡག་གི་སྔ་མ་དེ། ཡིད་ཀྱི་རང་བཞིན་གྱི་ལུས་སྔ་མ་དེ་ཕར་དོར་ནས་ཆད་ནས་ཡང་ལུས་གསར་པ་ཞིག་ཚུར་ལེན་པ། སྔ་མ་དེ་བཞག་ནས་ལུས་གསར་པ་ཅིག་སྔ་མ་དེ་ཆད་ནས་ཡང་གསར་པ་ཅིག་རྗེས་མ་གསར་པ་ཅིག་ལེན་གྱི་ཡོད་དུས་ཆད་པ་ཟེར་གྱི་རེད། དེ་ནས་བསམ་མི་ཁྱབ་པའི། བསམ་མི་ཁྱབ་འགྱུར་འཕོ་བ་སྟེ། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་སྟེ། དེ་མེད་ཕྱིར་ན། དེ་མེད་པའི་ཕྱིར་ཟེར། ད་སངས་རྒྱས་ས་ལ། སངས་རྒྱས་ཀྱི་ས་ལ་ཨ་ནི་འཇིག་པ་མེད་ཟེར་གྱི་དེ་ག་རེ་རེད་ཟེར་ན། འཇིག་མེད་ཟེར་གྱི་དེ་ག་རེ་རེད་ཟེར་ན། འཇིག་པ་བཞི་པོ་དེ་མེད་པའི་ཕྱིར། འཇིག་པ་བཞི་པོ་ག་རེ་རེད་ཟེར་ན། ཨ་ནི་མྱགས་པ་དང་རྣམ་པར་འགྱུར་བ་དང་ཆད་པ་དང་བསམ་གྱིས་མི་ཁྱབ་པའི་བཞི་རེད། དེ་བཞི་དེ་མེད་པ་ཡིན་པའི་ཕྱིར་ན། དེ་བཞི་དེ་མེད་པ་ཡིན་པའི་ཕྱིར་ན། དེའི་ལྡོག་ཕྱོགས་ཀྱི་སངས་རྒྱས་ས་ལ་ཨ་ནི་བརྟན་པ་དང་། མྱགས་པའི་གི་ལྡོག་ཕྱོགས་བརྟན་པ་དང་། ཟག་མེད་ཀྱི་ལས་ཟེར་གྱི་དེ་མེད་པ་ཡིན་དུས་བརྟན་པ་དང་། རྣམ་པར་འགྱུར་བ་དེ་མ་རིག་བག་ཆགས་ཀྱི་ས་མེད་པ་ཡིན་དུས། མ་རིག་བག་ཆགས་ཀྱི་ས་མེད་པ་ཡིན་དུས་ཞི་བ། མ་རིག་བག་ཆགས་ཀྱི་ས་གི་ཐམས་ཅད་ཞི་བ། དེ་ནས་རྟག་པ་ཟེར་དུས། ཡིད་ཀྱི་རང་བཞིན་གྱི་ལུས་ལེན་མི་དགོས་པ་ཡིན་པའི་ཕྱིར་ན་རྟག་པ། དེ་འདི་རྟག་པ་དེ་ཡང་གཅིག་རྟག་མི་རྟག་གཉིས་ཀྱི་ཟླས་ཕྱེ་བའི་རྟག་པ་དེ་རེད་མི་འདུག་རྟག་མི་རྟག་གཉིས་ཀྱི་ཟླས་ཕྱེ་བའི་རྟག་པ་ཟེར་ན་ཁོ་འགྱུར་བ་མེད་པ་ཅིག་རེད། འདི་རྟག་པ་ཟེར་གྱི་དེ་ཨ་ནི། ག་ཟེར་གི་རེད། ཡིད་ཀྱི་རང་བཞིན་གྱི་ལུས་ལེན་མི་དགོས་པ་ཡིན་དུས་རྟག་པ། ཡིད་ཀྱི་རང་བཞིན་གྱི་ལུས་ལེན་མི་དགོས། འཕོ་བ་མེད་པ་ཟེར་གྱི་དེ། དེ་བསམ་གྱིས་མི་ཁྱབ་པའི་གི་འཆི་འཕོ་བ་མེད་པ། བསམ་གྱིས་མི་ཁྱབ་པའི་གི་སངས་རྒྱས་ཀྱི་ས་ལ་འཆི་འཕོ་བ་མེད་པ། མེད་པ་ཡིན་དུས་ཤེས་པར་བྱ་ཞེས། འོ་དེ་རེད། ད་དེ་བཞི་པོ་དེ་ཤེས་པར་བྱ། དེ་བྱེད་དུས་གང་ལྟར་རང་དོན་གྱི་ལས། རང་དོན་གྱི་ལས་དེ་ལ་སངས་རྒྱས་ཀྱི་ས་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་ཟིན་པ་རེད་ལ། དེ་མ་ཡིན་པའི་གི་བྱང་ཆུབ་སེམས་དཔའི་གི་ཨ་ནི་ཅིག་འཁོར་བའི་གི་ནང་དུ་སྐྱེ་བྱེད་ཀྱི་སངས་རྒྱས་གར་མ་རིག་བག་ཆགས་ཀྱི་ས་ལ་སོགས་པའི་བཞི་པ་ཡང་བཞི་ཀ་ཡང་གྲོལ་ཟིན་པ་རེད། དེ་ཡིན་དུས་སངས་རྒྱས་ཀྱི་ས་ལ་རང་དོན་ཕུན་སུམ་ཚོགས་པ་རེད། ད་གཞན་དོན་བཤད་ཀྱི་རེད། གཞན་དོན། དྲི་མེད་ཤེས་དེ་དཀར་པོ་ཡི། ཆོས་ཀྱི་རྟེན་ཡིན་ཕྱིར་ན་གནས། ཇི་ལྟར་སྒྱུ་མའི་ནམ་མཁའ་ནི། གཟུགས་མཐོང་བ་དང་སྒྲ། དྲི་རོ་དང་རེག་བྱ་ཆོས་རྣམས་ཀྱི། ཐོས་ལ་སོགས་པའི་རྒྱུ་ཡིན་ལྟར། དེ་བཞིན་སྐུ་གཉིས་སྒྲིབ་མེད་པའི། སྦྱོང་བ་བསྟན་པའི་དབང་དོན་ལ། ཟག་པ་མེད་པའི་ཡོན་ཏན་དག། སྐྱེ་བ་ཡི་ནི་རྒྱུ་ཡིན་ནོ་ཞེས། ད་གཞན་དོན། གཞན་དོན་བྱེད་ཚུལ་དུ་ད་གཞི་ཡང་མདོར་བསྟན་གྱི་བཤད་ཚར་སོང་བ། ད་དེ་གི་མ་རྒྱས་བཤད་བྱས་པ་རེད། དོན་དག་གཅིག་པ་ནི་ཅི་རེད། དྲི་མེད་ཤེས་ཟེར་གྱི་འདུག་བ། དྲི་མེད་ཤེས་དེ་ཟེར། དྲི་མེད་ཤེས་ཟེར་ན། དྲི་མ་མེད་པའི་ཡེ་ཤེས་ཀྱི་སྐུ་གཉིས་པོ་དེ་ཆོས་ཅན་ཟེར་གྱི་རེད། དྲི་མ་མེད་པའི་ཡེ་ཤེས་སྐུ་གཉིས་ཟེར་ན་ད་ལྟ་རྣམ་གྲོལ་གྱི་སྐུ་དང་ཡེ་ཤེས་ཀྱི་སྐུ་ཟེར་གཉིས་ཡོད་བ། ཨོ། དྲི་མ་མེད་པའི་ཡེ་ཤེས་སྐུ་གཉིས་པོ་དེ་ཆོས་ཅན་ཟེར། དེ་ད་ལྟ་འདི་ན་ལ། ཆོས་ཀྱི་རྟེན་ཡིན་པའི་ཕྱིར་ན་གནས་ཟེར་གྱི་འདུག་བ། འོག་མ་གནས། གནས་ཟེར་གྱི་དེ། གཞན་དོན། གཞན་ལ་ཨ་ནི་ཀྱི་ཕྲིན་ལས་འབྱུང་བའི་གི་གནས་ཡིན་ཏེ། གཞན་དོན་ཕྲིན་ལས་ཐམས་ཅད་འབྱུང་ས་གི་གནས་ཡིན་ཏེ། དྲི་མ་མེད་པའི་གི་ཡེ་ཤེས་ཀྱི་སྐུ་གཉིས་པོ་དེ། གནས་ཡིན་ཏེ་ཟེར། བསྒྲུབ་བྱའི་ཆོས་ཀྱི་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན་དེ། དཀར་པོ་ཡི་ཆོས་ཀྱི་རྟེན་ཡིན་པའི་ཕྱིར་ཟེར་འདུག་བ། དཀར་པོ་ཆོས་ཐམས་ཅད་ཀྱི་འབྱུང་ས་གི་རྟེན་ཡིན་པའི་ཕྱིར་ཟེར་རྟགས་བཀོད་པ་རེད། ད་འདི་རྟགས་ཆོས་དོན་གསུམ་དེ་ཡག་པོ་ངོས་ཟིན་དེ་ནི་མི་གོ་ཡ་མི་འདུག་བ། དྲི་མེད་ཤེས་ཟེར་གྱི་དེ། ཤེས་འདོད་ཆོས་ཅན་གྱི་རེད་བ། དྲི་མ་མེད་པའི་ཡེ་ཤེས་སྐུ་གཉིས་པོ་ཆོས་ཅན་ཟེར་གྱི་ཡོད། དྲི་མེད་ཤེས་ཟེར་གྱི་དེ། དྲི་མ་མེད་པའི་ཡེ་ཤེས་སྐུ་གཉིས་པོ་ཟེར་ན། རྣམ་གྲོལ་གྱི་སྐུ་དང་ཡེ་ཤེས་སྐུ་གཉིས་པོ་ཆོས་ཅན་ཟེར། ད་བསྒྲུབ་བྱའི་ཆོས་དེ་མ་གི་གནས་ཟེར་གྱི་དེ་ལ་བཞག་ནས། གཞན་ལ། གཞན་དོན་ཕྲིན་ལས་འབྱུང་བའི་གི་གནས་ཡིན་ཏེ། བསྒྲུབ་བྱའི་ཆོས། རྒྱུ་མཚན་ག་རེ་རེད་ཟེར་ན་དཀར་པོ་ཆོས་ཐམས་ཅད་ཀྱི་འབྱུང་བའི་གི་རྟེན་ཡིན་པའི་ཕྱིར། ཨོ། དཀར་པོ་ཆོས་ཐམས་ཅད་འབྱུང་བའི་གི་རྟེན་ཡིན་པའི་ཕྱིར། འདི་གི་མདོ་བསྟན་པ་རེད། མདོ་གཞན་དོན་འབྱུང་ཚུལ་གྱི་མདོ་བསྟན་བྱེད་ཀྱི་ཡོད་རེད། ད་དྲི་མ་མེད་པའི་གི་སྐུ་གཉིས་པོ་དེ་དཀར་པོ་ཆོས་ཐམས་ཅད་ཀྱི་འབྱུང་གནས་ཡིན་ན་འབྱུང་སྟངས་ག་འདྲ་འབྱུང་གི་ཡོད་རེད་ཟེར་ན། ད་ད་ཅི་གོང་དུ་ནམ་མཁའ་ལ་དཔེ་བཞག་ནས་ཅིག་བཤད་སོང་བ། ནམ་མཁའ་ལ་དཔེ་བཞག་ནས། དབང་པོ་དྲུག་གི་ཡུལ་ནམ་མཁའ་གི་སྟོང་པ་གི་གོ་བྱེད་པ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ང་ཚོའི་མིག་གི་གཟུགས་མཐོང་རྒྱུ་ཡོད་པ་དང་རྣ་བའི་སྒྲ་ཐོས་རྒྱུ་ཡོད་པ་ནང་བཞིན་གྱི་ཆོས་སྐུ་བདག་རྐྱེན་བྱེད་པ་ལ་བརྟེན་ནས། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་དབང་པོ་དྲུག་གི་ཡུལ་ལོངས་སུ་སྤྱོད་རྒྱུ་དེ་བྱུང་གི་ཡོང་གི་ཡོད་རེད། དཀར་པོ་འབྱུང་གི་ཡོད་རེད་ཟེར་བ་ད་དེ་བཤད་ཀྱི་རེད། དེ་བཤད་ཀྱི་རེད། དེའི་དཔེ་ན་ག་འདྲ་རེད་ཟེར་ན་ཇི་ལྟར་རེད། དཔེ་ཡང་ཚུལ་ཇི་ལྟར་ན། སྒྱུ་མའི་ནམ་མཁའ་ན་ཟེར་ན། ནམ་མཁའ་དེ་རྒྱུ་མ་རེད་ཟེར་ཡིན་པ། སྐྱེ་བྱེད་ཀྱི་རྒྱུ། ནམ་མཁའ་སྐྱེ་བྱེད་ཀྱི་རྒྱུ་མ་རེད་ལ་སྐྱེད་པའི་གི་འབྲས་བུ་ཡང་མ་རེད། འདུས་མ་བྱས་རེད་ཁོ། ནམ་མཁའ་སྐྱེ་བྱེད་ཀྱི་རྒྱུ་མ་ཡིན་པས་ནམ་མཁའ་ནི། གཟུགས་མཐོང་བ་དང་། གཟུགས་མཐོང་བ་དང་། སྒྲ་དང་སྒྲ་ཉན་པ་དང་། དྲི་སྣོམ་པ་དང་། རོ་མྱོང་བ་དང་། རེག་བྱ་གི་ལུས་ལ་རེག་པ་དང་། ཆོས་ནི་རེག་པ། རེག་དང་ཆོས་རྣམས་ནི། ཆོས་རྣམས་ནི་ཐོས་པ་ལ་སོགས་རྒྱུ་ཡིན་པ་ལྟར་ཞེས། ད་ནམ་མཁའ་སྐྱེ་བྱེད་ཀྱི་རྒྱུ་མ་རེད་དེ། ནམ་མཁའ་གི་གོ་མ་བྱེད་ན་མིག་གི་གཟུགས་མཐོང་བའི་གི་ཨ་ནི་མཐོང་ཐུབ་ཀྱི་མ་རེད། ནམ་མཁའ་གི་གོ་འབྱེད་པའི། ནམ་མཁའ་སྟོང་པ་གི་གོ་འབྱེད་པའི་རྒྱུ་མཚན་གྱི་སྒོ་ནས་མིག་གི་གཟུགས་མཐོང་བ་བྱེད་ཀྱི་ཡོད་རེད། ནམ་མཁའ་གི་སྒྲ་ཐོས་བྱེད་ཀྱི། སྒྲ་འཛིན་སྐྱེ་བྱེད་ཀྱི་རྒྱུ་དེ་མ་རེད་དེ། ནམ་མཁའ་སྟོང་པ་གི་གོ་མ་བྱེད་ན་སྒྲ་ཐོས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཐོས་པ་ལ་སོགས་པའི་གི་རྒྱུ་ཡིན་པ་དང་། ཐོས་པ་ལ་སོགས་པའི་གི་རྒྱུ་ཡི་གི་རྐྱེན་འདི་སྐྱེ་བྱེད་ཀྱི་རྒྱུ་མ་རེད་དེ། གོ་འབྱེད་པའི་གི་རྒྱུ། གོ་འབྱེད་པའི་གི་རྒྱུ། རྒྱུ་ཡིན་པ་དང་ཟེར། ད་ལྟ་མངོན་པ་གི་ནང་དུ། ད་ལྟ་བྱེད་རྒྱུ་ཟེར་མི་བྱེད་པ། བྱེད་རྒྱུ་ཟེར་དུས་དེ་ལ་བྱེད་རྒྱུ་ནུས་ཅན་དང་ནུས་མེད་ཟེར་གཉིས་བཞག་གི་རེད། བྱེད་རྒྱུ་ནུས་མེད་ཟེར་ན་ རང་མ་ཡིན་པའི་ཆོས་ཐམས་ཅད་བྱེད་རྒྱུ་ཡིན་ཟེར་གི། རང་ལས་གཞན་པའི་བྱེད་པའི་རྒྱུ། དཔེར་ན་ནམ་མཁའ་ཡང་བྱེད་རྒྱུ་རེད། དཔེར་ན། ད་ལྟ་མྱུ་གུ་འདྲ་བོ་སྐྱེ་གི་ཡོད་ན་མྱུ་གུ་སྐྱེ་གཞི་མྱུ་གུ་གི་ནམ་མཁའ་དེ་མྱུ་གུ་གི་རྒྱུ་རེད་ཟེར་གི། ག་རེ་ཟེར་ན། ནམ་མཁའ་དེ་མྱུ་གུ་གི་བྱེད་རྒྱུ་རེད། བྱེད་རྒྱུ་རེད། རང་ལས་གཞན་པའི་ཆོས་ཐམས་ཅད་རང་གི་བྱེད་རྒྱུ་ཡིན་ཟེར་གི་རེད། ག་རེ་མྱུ་གུ་སྐྱེ་བ་བྱེད་པ་ལ་ནམ་མཁའ་སྟོང་པ་མེད་ན་མྱུ་གུ་སྐྱེ་བའི་གི་གོ་སྐབས་ཡོང་གི་མ་རེད། ནམ་མཁའ་དེ་གི་མྱུ་གུ་ལ་བྱེད་རྒྱུ་བྱེད་ཀྱི་རེད། དེ་ག་ནང་བཞིན་ད་ལྟ་མྱུ་གུ་སྐྱེ་བའི་གི་གོ་སྐབས་འདྲ་བོ་དེ་ནམ་མཁའ་གིས་སྤྲད་ཀྱི་རེད་བ། ཁོ་སྐྱེ་བྱེད་ཀྱི་རྒྱུ་མིན་ན་ཡང་གོ་སྐབས་སྤྲད་ཟེར་ན་ཧ་གོ་རེད་བ། གོ་སྐབས་སྤྲད་པ། དཔེར་ན་མི་གཅིག་གིས་ད་ཁོ་ལ་སློབ་སྦྱོང་ཅིག་ལྷག་གི་མེད་ན་ཡང་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་སྤྲད་ན། ད་ཁྱོད་རང་ལས་ཀ་ལས་མི་དགོས། ཁྱོད་རང་སློབ་སྦྱོང་བྱེད་ག་རྒྱུགས་ཟེར་ནས་ཁོ་ལ་སློབ་སྦྱོང་བྱེད་གོ་སྐབས་སྤྲད་པ་ཡིན་ན། ཁོ་ཡང་སློབ་སྦྱོང་བྱེད་ཡག་གི་རྒྱུ་ཅིག་རེད་སོང་བ། ཁོ་ལ་གོ་སྐབས་ཅིག་སྤྲད་སོང་བ། དེ་ག་ནང་བཞིན་ནམ་མཁའ་དེ་གི་ཡང་ཁོ་སྐྱེ་བྱེད་ཀྱི་རྒྱུ་བྱེད་ཀྱི་མ་རེད་དེ། སྐྱེ་བ་བྱེད་པའི་གོ་སྐབས་སྤྲད་ཀྱི་ཡོད་རེད། གོ་སྐབས་མ་སྤྲད་ན་ནམ་མཁའ་གི་སྟོང་པ་གོ་སྐབས་མ་སྤྲད་ན་ཁོ་སྐྱེ་བཅུག་གི་མ་རེད། ཨ་ནི་བཀག་འགྲོ་གི་རེད། ཨོ་དེ་ཕྱིར། མཐུ་ལ་སོགས་པའི་རྒྱུ་ཡིན་པ་ལྟར། རྒྱུ་ཡིན་པ་ལྟར་དུ། དེ་བཞིན་དུ་སྐུ་གཉིས་སྒྲིབ་མེད་པའི་སྐུ་གཉིས་ཟེར་ན། རྣམ་པར་གྲོལ་བའི་གི་སྐུ་དང་ཡེ་ཤེས་ཀྱི་སྐུ་གཉིས་པོ་སྒྲིབ་པ་མེད་པའི་གི། དེ་བཞིན་དུ་སྐུ་གཉིས་སྒྲིབ་པ་མེད་པའི་སྦྱོར་བས། སྦྱོར་བས་བསྟན་པའི་དབང་དོན་ལ། སྦྱོར་བས་བསྟན་པའི་ཟེར་གྱི་དེ་འདི། ར་རེད་འདུག་ས་རེད་འདུག་ས་རེད་འདུག་བའོ་ས་ད་ལྟ་ན་བསྟན་རེད་འདུག་ཕལ་ཆེར་ར་ཡིན་ས་རེད་བསམ་འདུག་སྦྱོར་བ་བསྟན་པའི་ཟེར་དུས། སྐུ་གཉིས་པོ་དེ་འགྱུར་བ་མེད་པ་བརྟན་པོ། ད་ལྟ་གོང་དུ་བརྟན་སོགས་རྣམས་ཀྱིས་དེ་བཤད་དོ་ཟེར་གྱི་ཡོད། སྐུ་དེ་གི་ཁྱད་ཆོས་མང་པོ་ཞིག་བཤད་ཡོད། བརྟན་པ་དང་ཞི་བ་དང་རྟག་པ་དང་འཕོ་བ་མེད་པ་ཟེར་གྱི་བཤད་ཡོད། འོ་དེའི་དོན་དག་དེ། སྦྱོར་བས་བསྟན་པའི་སྐུ་གཉིས་པོ་དེ་བརྟན་པ་ལ་སོགས་པ་ཡིན་པས། དེ་ནས་དབང་དོན་ལ་ཟག་པ་མེད་པའི་ཡོན་ཏན་དག་སྐྱེ་བ་ཡིན་ནི་རྒྱུ་ཡིན་ནོ། ད་ལྟ་སྐུ་གཉིས་པོ་དེ་དབང་དོན་བརྟན་པོ་ཡོད་དུས། བརྟན་པོ་ཡོད་དུས་དེ་ནས་ག་རེ་མ་རེད། སྐུ་གཉིས་པོ་དེ་བརྟན་པ་དང་། ཞི་བ་དང་འཕོ་བ་མེད་པ་དེ་འདྲ་ཡིན་དུས། དེ་ནས་དབང་པོ་དང་དོན། དཔེར་ན་བྱང་ཆུབ་སེམས་དཔའ་རྣམས་ལ། བྱང་ཆུབ་སེམས་དཔའ་མིག་གི་དབང་པོ་དང་། དེ་ནས་ཕྱི་རོལ་གྱི་དོན་དེ་ཚོ། མིག་གི་དབང་པོ་གི་བརྟེན་ནས་ཀྱི་ཕྱི་རོལ་གྱི་གཟུགས་མཐོང་བ། རྣའི་དབང་པོ་ལ་བརྟེན་ནས་ཀྱི་ཕྱི་རོལ་གྱི་དོན་དེ་དག་ཐམས་ཅད། ད་ཟག་མེད་ཀྱི་ཡོན་ཏན་སྐྱེ་ཡ་ཅིག་ཡོད་རེད་བ། ཟག་མེད་ཀྱི་ཡོན་ཏན་སྐྱེ་བའི་གི་ཟག་པ་མེད་པའི་གི་ཡོན་ཏན་དག་སྐྱེ་བ་ཡིན་ནི་རྒྱུ་ཡིན་ནོ། ཟག་པ་མེད་པའི་ཡོན་ཏན་དག་སྐྱེ་བའི་གི་སྒོ་འབྱེད་པའི་གི་རྒྱུ། ད་བདག་རྐྱེན་ཡིན་ཟེར་གི་རེད། གང་ལྟར་ཆོས་སྐུ་གི་བདག་རྐྱེན་བྱས་ནས་བྱང་ཆུབ་སེམས་དཔའི་གི་རྒྱུད་ལ། དེ་ནས་གཅིག་ཟག་མེད་ཀྱི་ཡོན་ཏན་དཀར་པོ་གི་ཆོས་ག་འདྲས་སྐྱེས་སོང་ན། དཀར་པོ་གི་ཆོས་ག་ཚོད་སྐྱེས་སོང་ན་དེ་ཐམས་ཅད་ཆོས་སྐུ་གི་སྐུ་གཉིས་ཀྱི་བདག་རྐྱེན་བྱས་པ་ལ་བརྟེན་ནས་ཀྱི་འབྱུང་གི་ཡོད་རེད། སྐུ་གཉིས་ཀྱི་བདག་རྐྱེན་མ་བྱས་ན་གང་ལྟར་དཀར་པོ་གི་ཆོས་སྐྱེ་ཡ་ཡོད་མ་རེད་ཟེར་གི་རེད། སངས་རྒྱས་ཀྱི་ཆོས་མ་བསྟན་ན། ཆོས་སྐུ་དེ་མ་བྱུང་ན་ལོངས་སྤྱོད་རྫོགས་པའི་སྐུ་འབྱུང་ཡ་ཡོད་མ་རེད། ལོངས་སྤྱོད་རྫོགས་པའི་སྐུ་མེད་ན་སྤྲུལ་པའི་སྐུ་ཡོང་ཡ། སྤྲུལ་པའི་སྐུ་མེད་ན་ཆོས་བསྟན་ཡ་ཡོད་མ་རེད། ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་མ་བསྐོར་ན་དེ་ནི་ང་ཚོ་ཆོས་འཆད་ཉན་བྱེད་ཡ་དང་སྒོམ་སྒྲུབ་བྱས་ནས་ཨ་ནི་ཅིག་འཕགས་པའི་གི་ལམ་ཐོབ། ཟག་མེད་ཀྱི་ཡོན་ཏན་ཟེར་གྱི་དེ་ཚོ་ཐོབ་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་དེ་ཚོ་ཚང་མ་ཐོབ་ཡ་གི་བདག་རྐྱེན་དེ་སྐུ་གཉིས་ལ་བརྟེན་ནས་གི། རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་གཉིས་ལ་བརྟེན་ནས་གི་འབྱུང་གི་ཡོད་རེད། འོ་དེ་བཤད་གི་ཡོད་རེད་དེ། དེ་བཞིན་དུ་སྐུ་གི་སྒྲིབ་པ་མེད་པའི་སྦྱོར་བས་ཀྱི་བསྟན་པའི། སྒྲིབ་པ་མེད་པའི་སྦྱོར་བས་སངས་རྒྱས་ཀྱི་ད་སྐུ་གཉིས་པོ་དེ་བརྟན་པོ་ཡིན་དུས། དེ་ནི་བྱང་ཆུབ་སེམས་དཔའ་རྣམས་ལ་དབང་པོ་ཟེར་ན་མིག་ལ་སོགས་པ་དབང་པོ་དང་ཕྱི་རོལ་གྱི་དོན་ལ་སོགས་པ་དེ་དག་ཐམས་ཅད་ཟག་པ་མེད་པའི་ཡོན་ཏན་དག་སྐྱེ་བའི་གི་རྒྱུ་ཡིན་ནོ། དཔེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་མིག་གིས་བལྟས་ནས་མིག་གིས་གཟུགས་མཐོང་ནས། དཔེར་ན་སངས་རྒྱས་ཀྱི་སྐུ་གཟུགས་ཅིག་མཇལ་ནས་དེ་ལ་དད་པ་ཆེན་པོ་བྱས་ན་དེ་ལ་དགེ་བ་སྐྱེ་ཡ་རེད་བ། དགེ་བ་སྐྱེ་རྒྱུ་དེ་བདག་རྐྱེན་གང་ལ་བརྟེན་ནས་སྐྱེ་ཡ་ཡོད་ཟེར་ན། ཆོས་སྐུ་ལ་བརྟེན་ནས་གི་ཨ་ནི་ཁོ་དགེ་བ་སྐྱེ་རྒྱུ་དེ་འབྱུང་གི་ཡོད་རེད། བདག་རྐྱེན། ད་ལྟ་ཆོས་སྐུ་དེ་གི་དངོས་སུ་ཁོ་མིག་གི་དད་པ་སྐྱེ་བྱེད་ཀྱི་རྒྱུ་དེ་དངོས་སུ་སྐྱེ་བྱེད་རྒྱུ་དེ་མ་རེད། དངོས་སུ་སྐྱེ་བྱེད་ཀྱི་རྒྱུ་དེ་ད་ང་རང་གིས་སངས་རྒྱས་ལ་དད་པ་བཞག་མིག་གིས་ལྟ། ཨ་ནི་ཆོས་དགེ་བ་བསྒྲུབས་ནས་ང་རང་གི་རྒྱུད་ལ་དད་པ་སྐྱེ་གི་ཡོད་རེད། དེ་ག་ནང་བཞིན་གྱི་ང་རང་གི་རྒྱུད་ལ་མཐོང་ལམ་སྐྱེ་ཡོད་ན། མཐོང་ལམ་དངོས་སུ་སྐྱེ་བའི་གི་རྒྱུ་དེ་ད་ང་རང་གི་ཚོགས་གཉིས་བསགས་ནས་འབད་རྩོལ་ཆེན་པོ་བྱས་ནས་ཨ་ནི་མཐོང་ལམ་གྱི་རྒྱུད་ལ་སྐྱེ་ཡོད་རེད་བ། ཡིན་ན་ཡང་དེའི་བདག་རྐྱེན་དེ་ཆོས་སྐུ་མེད་ན་མཐོང་ལམ་རྒྱུད་ལ་སྐྱེ་ཡ་ཡོད་མ་རེད། ཆོས་ཀྱི་སྐུ། སངས་རྒྱས་ཀྱི་ཆོས་ཀྱི་སྐུ་རྣམ་གྲོལ་གྱི་སྐུ་གཉིས་པོ་དེ་མེད་ན་སྐྱེ་ཡ་ཡོད་མ་རེད། དེ་ཡིན་དུས་དཀར་པོ་གི་ཆོས་མཐོང་ལམ་འདྲ་བོ་ཟག་པ་མེད་པའི་གི་ཡེ་ཤེས་ལམ་གྱི་ཡོན་ཏན་ག་རེ་སྐྱེ་ཡོད་ན་དེ་དག་ཐམས་ཅད་ཡང་ཆོས་སྐུ་བདག་རྐྱེན་བྱས་པ་ལ་བརྟེན། དེ་ཡིན་དུས་གཞན་དོན་གྱི་ལས་ཟེར་རྒྱུ་དེ་དེ་རེད་ད། གཞན་དོན་གྱི་ཕྲིན་ལས་ཟེར་རྒྱུ་དེ་ལ་སྤྱིར་བཏང་ཐེག་ཆེན་གྱི་ནང་དུ་བྱེད་པ་པོ་ལ་ཡོད་པའི་གི་ལས་དང་བྱ་བའི་ཡུལ་ལ་ཡོད་པའི་གི་ཕྲིན་ལས་ཟེར་ནས་གཉིས་བཞག་གི་རེད། ད་ལྟ་འདི་ བྱང་ཆུབ་སེམས་དཔའ་གི་རྒྱུད་ལ་ཡོད་པའི་གི་དགེ་བའི་དེ་ཚོ། བྱ་བའི་ཡུལ་ལ་ཡོད་པའི་གི་ཕྲིན་ལས་ཟེར། སངས་རྒྱས་ཀྱི་བྱ་བའི་ཡུལ་ལ་ཡོད་པའི་གི་ཕྲིན་ལས། བྱེད་པ་པོ་ལ་ཡོད་པའི་གི་ཕྲིན་ལས་དེ་སངས་རྒྱས་ཁོ་རང་གི་ཨ་ནི་ལ་ཡོད་པའི་གི་ཡོན་ཏན་གྱི་ཆ། དེ་ཚོ་སངས་རྒྱས་ཀྱི་ཕྲིན་ལས་དེ་ལ་བྱེད་པ་པོ་ལ་ཡོད་པའི་གི་ཕྲིན་ལས་ཟེར་གི་རེད། འོ་དེ་བྱས་དེ་ཚོ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་ཨ་ནི་ཡོན་ཏན་གཞན་དོན་གྱི་ཡོན་ཏན་རེད། མ་རེད་ལས། ཡོན་ཏན་མ་རེད་ལས་ཕྲིན་ལས། གཞན་དོན་གྱི་ཕྲིན་ལས་རེད་གསུངས་པས། སྦྱོར་བས་བསྟན་པའི་དབང་དོན་ལ། ཟག་པ་མེད་པའི་ཡོན་ཏན་དག། སྐྱེ་བ་ཡི་ནི་རྒྱུ་ཡིན་ནོ། ལགས་སོ། ད་དེ་རིང་དེ་རེད། ད་དེ་རིང་དོན་དག་གི་དེ་བྱང་ཆུབ་ཀྱི་ལས་ཀྱི་དོན་ཟེར་གྱི་དེ་བཤད་ཀྱི་རེད། ད་ལས་ཀྱི་དོན་དེ་ལ་ཨ་ནི་མདོར་བསྟན་རྒྱས་བཤད་བྱས། དེ་ནས་རང་དོན་ལ་ལས་ག་རེ་བཤད་ཀྱི་ཡོད་རེད། སངས་རྒྱས་ཀྱི་རང་དོན་གྱི་བྱེད་ལས། གཞན་དོན་གྱི་ཕྲིན་ལས་ག་འདྲ་བྱེད་ཀྱི་ཡོད་མེད། འོ་དེ་སའི་སྐོར་ནས་བཤད་འདུག།